མ་དེ་དེ་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་གོང་ས་མཆོག་དང་དཔལ་ལྡན། Oh my God དེ་འདྲས་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཡ་བཀའ་སྒྲུབ་ཀྱི་ཡོད་པ་འདྲ་བོ་བཤད་ཀྱི་རེད། ས་ལ་མར་བབས་དུས་རྒྱ་གུང་ཁྲན་ནང་བཞིན་ལས་ཀ་བྱེད་འདི་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་རེད། ངས་ལ་ངས་ཀྱི་སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ངས་ཁ་པར་གྱི་བཏང་ཡིན་ད་ཡ། ད་རྗེས་ལ་ལབ་མ་སོང་ལབ་མ་སོང་ལབ་ཡ་དེ་ང་ལ་མེད་ད། ངས་ཨི་མེལ་ཆ་ཚང་བཏང་ཡིན་སྐབས་19། ཧ་ལོ། ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ངས་ཉི་མ་ཁ་ཤས་ཤིག་སྔོན་ལ་གཅིག་བྱས་ན་ང་འདི་ནང་ག་ར་ཐད་གཏོང་ཅིག་ཐོན་དགོས་ཐུག་གི་རེད་ཟེར་ངས་ལབ་ཡིན། དངོས་གནས་བྱས་ན་ཐད་གཏོང་ཐོན་མི་དགོས་ཡ་ད་ཐབས་ཤེས་100%དཔེ་མ་སྲིད་སོ་སོའི་ངོས་ནས་བཟོད་སྒོམ་ག་རེ་བྱེད་ཐུབ་ཐུབ་ཚང་མ་ཅིག་ཐབས་ཤེས་ཤིག་བཏང་ཡིན། དེ་འདི་བསྡད་ཀྱི་མི་འདུག་ཏག་ཏག་ཁྱོན་ནས་འདི་འདྲས་བྱས་བསྡད་ན་ཨ་ནི་འདི་ཀོན་ཊི་ནིའུ་མུ་མཐུད་ནས་ཨ་ནི་འདི་འཐུས་ཤོར་དེ་འགྲོ་བསྡད་ས་རེད་བ། ད་ངས་དེ་རིང་ག་རེ་ཞུ་གི་ཡིན་ལབ་ན། ད་ངས་ཁ་སང་ལབ་པ་ནང་བཞིན་ངས་དོན་ཚན་བཞི་སྒང་ལ་ཡ་འདི་བྱེད་ཀྱི་ཡིན། དོན་ཚན་དང་པོ། དོན་ཚན་གཉིས་པ། དོན་ཚན་གསུམ་པ། དོན་ཚན་བཞི་པ། འདི་སྒང་ལ་ངས་ཐེངས་མ་བཞི་འགྲོ་ཡ་ཡིན་ར། དོན་ཚན་དང་པོ་འདི་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ད་སྤྱི་བཏང་གི་ད་ང་ཚོའི་ལམ་ལུགས་སྲོལ་བཟང་པོ་དེ་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ད་སུ་གི་འདྲ་ཅིག་ཉི་མ་ཚ་ཚ་ཡོད་ནས་ཨ་ནི་འདི་ལ་ཡ་ནམ་རྒྱུན་གྱི་ལུགས་སྲོལ་དེ་འདུག་ད་ལུགས་སྲོལ་བཟང་པོ་དེ་ད་སྐབས་ད་གལ་སྲིད་ང་ཚོ་སྐབས་ལ་ཡིན་ན་ད་ང་ཚོ་སྐབས་18ཀྱི་སྐབས་17ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་སྐུ་མགྲོན་གདན་འདྲེན་ཞུས། ཨ་ནི་ང་ཚོས་ཕྱག་རྟགས་ཤིག་སྤྲད་ཀྱི་འདུག་ད་ལོ་གཉིས་ལ་ཞབས་ཕྱི་ཞུས་པའི་གི་ཕྱག་རྟགས་ཤིག་དེ་འདྲས་ཨ་ནི་འདི་སྤྲད། ད་ང་འདི་སྤྲད། ཨ་ནི་སྤྱི་མཐུན་ཚོགས་པའི་ངོས་ནས་གཅིག་སྤྲད་ཀྱི་འདུག་ཨ་ནི་དོན་གཅོད་ངོས་ནས་ཡ་གཅིག་སྤྲད། ད་དོན་གཅོད་ཀྱིས་སྤྲད་ཡ་དེ་ད་ལམ་ལུགས་སྲོལ་དེ་ད་ཡང་དེ་ཐེངས་མ་གསུམ་པ་བཞི་པ་ཞིག་སྒང་ལ་རེད་ཤག་ད་ང་ཚོ་སྤྱི་མཐུན་ཚོགས་པའི་གི་སྤྲད་དེ་ཡ་དེ་དུས་རྒྱུན་རྟག་ཏུ་སྤྲད་ནས་འགྲོ་བསྡད་ཡོད་རེད། དེ་ཡིན་པ་མ་ཚད་ད་དོན་གཅོད་ཁང་ལ་ཡ་ཨ་ནི་གནང་ཡ་གཅིག་དེ་འདྲས་ཅིག་འགོ་ཚུགས་ཤག་བ། འདི་ད་སྤྱི་མཐུན་ཚོགས་པ་སྐབས་བཞི་བར་དུ་ལ་ཡ་གནང་ཚར་འདུག་ད་འདི་ད་ང་རང་ཚོ་ནས་ད་ང་ཚོའི་སྐབས་18རེད་དེ། ང་ཚོའི་སྐབས་19ལ་ཡ་ཨ་མིན་སྐབས་17ལ་ཨ་ནི་འདི་གནང་ཡོད་རེད། ཡིན་པ་མ་ཚད་རྒྱུན་ལས་ཚང་མ་སྐུ་ཡི་འཁྲུངས་སྐར་འདི་ལ་ཡ་བཀའ་དྲིན་རྗེས་དྲན་གྱི་འཁྲུངས་སྐར་འདི་ཡིན་དུས་འདི་དམིགས་བསལ་གྱི་འཁྲུངས་སྐར་འདི་ལ་ཡ་གནང་གི་འདུག་བ། ཚང་མ་འདི་ད་ལྟ་ནས་ལུགས་སྲོལ་འདི་ལམ་ལུགས་སྲོལ་འདི་ཡོད་བསྡད་པ་འདི་ལ་ང་ཚོ་ཏག་ཏག་བྱེད་ཡོད་རེད། ང་ཚོ་འདི་མ་ལྟ་བ་བྱེད་ག་རེ། ལྟ་བ་ལངས་ཕྱོགས་ངོ་རྒོལ་སྤེལ་ལས་འདི་འདྲ་ཅིག་མ་ལྟ་བ་བྱེད་ཞབས་ཕྱི་ཞུས་རེད། ལོ་གཉིས་འདི་ལ་ཡ་ད་ང་ཚོ་གི་སྐབས་18ཀྱི་ཚོགས་འདུ་ཚོགས་གྲོས་འཆར་གྲོས་གཞི་བཞག་ང་ཚོ་ག་རེ་བྱེད་ལབ་ན་ད་ང་ཚོ་པར་ཀྲམ་ཅིག་ཡོད་རེད་བ། སར་ཊི་ཕི་ཀེཊ་འདི་ད་ལྟ་ཆ་རྐྱེན་སྤྲད་ཡ་དེ་གི་པར་ཀྲམ་འདི་ལ་ཡ་གོང་ཚད་འདུག་སྒོར་མོ་90བྱེད་མཁན་གཅིག་འདུག 162བྱེད་མཁན་གཅིག་འདུག་ད་འདི་ང་ཚོ་གི་ཡང་རྒྱུན་ལས་ང་རང་ཚོ་ཟུར་པ་ད་འདི་ད་ལྟ་ང་ཚོ་ཟུར་པ་ར་འདི་སྐབས་ལ་ང་རང་ཚོ་རྒྱུན་ལས་དེ་གི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ཚང་མ་བྱས། ད་འདི་ལོ་གཉིས་ཞབས་ཕྱི་ཞུས་རེད། ག་རེ་མོ་ག་རེ་ཡིན་ནའི་ཨ་ནི་165གི་ཨ་ནི་པར་ཀྲམ་འདི་ལ་སྤྲད། ཨ་ནི་ཁོང་ཚོ་ང་ཚོའི་གི་སྐབས་ལ་ཡ་ཨ་ནི་སྐུ་ཡི་འཁྲུངས་སྐར་ལ་ཁོང་ཚོ་ལ་སྐུ་མགྲོན་ལ་ཡ་གདན་འདྲེན་ཞུས། གདན་འདྲེན་ཞུས་པ་མ་ཚད་ཨ་ནི་ང་ཚོའི་གི་འདིའི་ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་ལ་ད་སུ་ཡིན་ནའི་ད་ང་ཚོ་སྤྱི་ཁང་ལ་ཡ་འདི་ཡོད་ར། ང་ཚོ་གི་སྐུ་མགྲོན་ད་སུ་ཡིན་ནའི་སྐུ་མགྲོན་གལ་གནད་ཆེ་ཤོས་འདིའི་སྐབས་ལ་ཡ་ཀ་མི་ཤི་ནར་མེ་ཡར་ཨོ་ཕིས་ནས་ཀ་མི་ཤི་ནར་ཕེབས་ཡོད་རེད། ཀ་མི་ཤི་ནར་ཕེབས་ཏེ་ཨ་ནི་ཀ་མི་ཤི་ནར་གྱི་ཕྱག་ནས་ཡ་ཨ་ནི་ཁོ་རང་ཚོ་ཚང་མ་ལ་ཕྱག་འཁྱེར་ཕུལ། ཨ་ནི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱི་ཕྱག་ནས་ཨ་ནི་ཁ་བཏགས་དེ་ཕུལ། ད་འདི་ང་ཚོ་ད་འདི་ག་རེ་དོན་གཅོད་ཀྱི་སྐུ་ཚབ་བྱས་ནས་སླེབས་རེད་བ། དེ་འདྲས་བྱས་ནས་ཁ་བཏགས་ཕུལ། ཁྱེད་རང་ཚོ་གཟིགས་ཡ་ཡོད་རེད། ད་འདི་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་རང་ལ་གཟིགས་ཡ་ཡོད་རེད། འདི་གཅིག་པུ་མ་ཡིན་པ་རེད། འདི་སྔོན་སྐབས་ཁ་ཅིག་དེ་ཚོ་ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་དང་དེ་འདྲས་ཀྱི་བྱས་ནས་ཁོ་རང་ཚོ་ལམ་ལུགས་སྲོལ་བཟང་པོ་དེ། འོ་འདི་དེ་རིང་ང་ཚོ་སྐབས་ལ་སྤྲད་མ་སོང་ཟེར་འདི་ལ་ཡིན། ད་ཡིན་ནའི་ད་ང་གང་ཟག་ཅིག་ད་ང་ལ་ཁྱད་པར་ཅན་མེད་པའི་འདི་ང་ག་རེ་རེད་ཞེ་ན་ངས་མགོ་ཚོས་མ་སོང་ར། ད་ལྟ་སྐབས་19གི་ཨ་ནི་ང་ཚོ་སྐབས་18ལ་སྤྲད་མ་སོང་ཟེར་ཧ་གོ་སོང་། ད་མ་སྤྲད་ནས་ཁྱད་པར་གང་མི་འདུག་ད་ག་རེ་ཡིན་ད་ཅིག་ག་རེ་ལབ། ད་ང་འདྲ་བོ་བྱས་ན་ཁྱད་པར་གང་མི་འདུག་འདི་ཡ་སྤྱི་མཐུན་ཚོགས་པ་ཡར་ལངས་དུས་འདི་ནང་བཞིན་ངས་རྒྱུན་ལས་ཚང་མ་རེད་བསམ་གི་འདུག་ང་ཚོ་སྤྱི་མཐུན་ཚོགས་པ་ཡར་ལངས་དུས་ཨོ་ང་ཚོ་ལ་སྐུ་མགྲོན་སྐད་བཏང་གི་རེད། ང་ཚོ་ལ་ཁ་བཏགས་ཡོད་རེད། ང་ཚོ་ལ་སར་ཊི་ཕི་ཀེཊ་སྤྲད་ཀྱི་རེད། ང་ཚོ་རྩ་བ་ཉིད་ནས་བསམ་མ་སོང་། ཡར་ལངས་དུས་སྤྱི་པའི་དོན་ལ་ཡ་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་བསམ། ག་རེ་བྱེད་ཀྱི་ཡིན་ལབ་ནས་ལས་སྐྱོ་བྱེད་ཡིན་ར། འདི་འདྲས་ང་ཚོ་རྒྱུན་ལས་ཚང་མ་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ར། ཡིན་ནས་དེ་རིང་སྐབས་19གི་ཨ་ནི་ང་ཚོ་དམིགས་བསལ་གྱི་དེ་རིང་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་ལོ་90གི་དགུ་སྟོན་འདི་ལ་ཡ་འདི་འདྲས་ཅིག་གི་ད་གཟབ་ཞིང་རྒྱས་པ་ཚང་མ་ད་འཛམ་བུ་གླིང་ཡོངས་ལ་ད་དགུ་སྟོན་ལབ་ན་ཀོམ་པེ་ཤན་ཡི་སྙིང་རྗེ་བྱམས་བརྩེ་གི་ལོ་གང་ཚང་ཡིན་ལབ་ནས་ད་ཁོ་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19གི་ད་འདི་དགུ་སྟོན་དང་འདི་ཚོ་ཏག་ཏག་བསྡད་ཀྱི་འདུག་པས་ལབ་ཅིག་ཆགས་ཡ་བྱུང་བ། འདི་ད་ཁོང་ཚོ་ཡིན་དུས་ད་ངས་ཀྱི་ང་ཚོ་དགུ་ཡིན་ག་རེ་ཟེར་ན་ད་འདི་ད་དྲང་པོ་བཤད་ན། འདི་སྤྲད་ཡ་འདི་ལམ་ལུགས་སྲོལ་བཟང་པོ་འདི་དེ་སྔ་ནས་ལམ་ལུགས་སྲོལ་ཡོད་པ་ཅིག་རེད། འདི་དམིགས་བསལ་གྱི་སྤྱི་མཐུན་ཚོགས་པའི་སྐབས་19ཁོང་ཚོ་སྤྲད་ཡ་འདི་འདྲ་གལ་ཁོ་ཅིག་མ་རེད་མ་རེད་བ། འདི་བྱས་འདི་མ་ཡིན་པའི་ཨ་ནི་འདིའི་སྐུ་མདུན་འཁྲུངས་སྐར་ལ་ཡ་འདི་འདྲས་བྱས་ནས་གནང་གི་ཡོད་རེད། ད་འདི་ཁྱེད་རང་ཚོ་ངོ་དེབ་ནང་ལོགས་གཟིགས་ཡ་ཡོད་རེད་བ། ད་ཡིན་ནའི་ང་ཚོར་སྤྲད་ཡོད་མ་རེད། ང་ཚོ་ཡོད་ཤག་ཤག་བརྩིས་ཡོད་ཤག་ཤག་གལ་དགོས་ཤིག་ལབ་ཡ་ང་ཚོ་ལ་སྤྲད་ཀྱི་རེད་བྱེད་ཀྱི་རེད་ལབ་ཀྱི་མ་རེད་བ། དེ་སྔ་གནའ་སྔ་མོའི་གི་ལུགས་སྲོལ་བཟང་པོ་འདི་ཡོད་པ་འདི་ང་ཚོ་ལ་ད་ཡོད་ཤག་ཤག་བརྩིས། འདི་སྐབས་ལ་ང་རང་ཡིན་ན་ཁེ་ན་ཌ་ལ་གུང་སེང་ཡོད། ཨ་མ་དང་ནང་མི་མཉམ་དུ་ལ་ཡ་གུང་སེང་བཏང་དུས་འདི་གི་ཞོགས་ཀས་ཕྱི་ཟླ་7པའི་ཚེས་6གི་ཞོགས་ཀས་སྐུ་མདུན་འཁྲུངས་སྐར་གྱི་ཞོགས་ཀས་ཆུ་ཚོད་6པ་ནས་ང་ཁེ་ན་ཌ་གནམ་གྲུ་ནང་ཚུར་ཡོང་ཡིན། ད་ང་དངོས་གནས་བྱས་ན་གཟའ་མིག་དམར་བར་དུ་གུང་སེང་ཡིན། དངོས་གནས་ཁེ་ན་ཌ་ལ་ད་རེས་འཁྲུངས་སྐར་ག་འདྲས་བཏང་དགོས་དམ་ལྟ་ངན་གྲོགས་ཟེར་བ་ཡིན་ནའི་འདི་གལ་ཆེ་དེ་ཨ་ཙི་ད་སོ་སོ་གས་ཡིན་ནའི་ལོ་གཉིས་དཀའ་ལས་རྒྱག་འདི་དཀའ་ལས་རྒྱག་ཡོད་དེ་དེ་རིང་འདི་འདྲས་ཅིག་མི་མང་དཀྱིལ་ལ་ཡ་འདི་འདྲས་ཅིག་སྤྲད་ན་ཨ་ཙི་ལོས་འགྲོ་འགྲོ་གི་ཡིན་ལབ་ནས་འདི་སྔོན་ནས་ཊི་ཀེཊ་གཏོང་དུས་ན་ང་བསྡད་ཡིན་མིན་ད་གཟའ་ཉི་མ་བསྡད་ཡ་མེད་ང་ཚུར་ཡོང་དགོས་རེད། ང་འདི་བྱས་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་འགྲོ་དགོས་རེད། ཨ་ནི་སྐུ་མདུན་འཁྲུངས་སྐར་རེད། དེ་གང་ཡིན་ཟེར་ན་རྒྱུན་ལས་རྙིང་པ་ཚོ་ལ་ཡ་འདི་འདྲས་བྱས་ནས་ཆ་རྐྱེན་ཞིག་གནང་སྤྲད་ཀྱི་ཡོད་རེད་ལབ་ང་ཡོང་ཡིན། ཁེ་ན་ཌ་ང་པུ་ར་པུ་རུཕ་ཡོད་ད། ཨོ་ཁེ། འདི་ཡོང་ད་ང་ཚོ་རྒྱུན་ལས་ནང་ལོགས་ནས་ཕར་ཚུར་སྐད་ཆ་བྱུང་གི་འདུག་ད་ག་འདྲས་རེད། འདི་ཅིག་ཁ་ཤས་ག་རེ་ཡང་སྔོན་མ་འདི་འདྲས་སྤྲད་ཀྱི་ཡོད་སྤྲད་ཀྱི་མ་རེད། ད་དེ་སུ་སྤེན་ག་རེ་རེད། ཨ་ནི་ཁ་ཤས་ཡོད་ཀྱི་རེད་ཡོད་ཀྱི་རེད། ང་ཚོ་ཡིན་ནའི་ཡོད་ཀྱི་རེད། ད་ འདི་ད་ཡོད་ཤག་ཤག་རེད་བ་རེད། འདི་གང་སྐུ་མཁྱེན་མ་རེད། ཡོད་རེད་ལ། ག་བ་ཡོད། རང་ཚོ་ལ་བཀྲ་ཤིས་བདེ་ལེགས་རེད། ན་ལོ་གཉིས་ཞབས་ཕྱི་ཞུས་ནས་གུང་ཁྲན་ལ་སྐད་བཏང་མཁན་མི་འདུག་ལོ་གཉིས་ཞབས་ཕྱི་ཞུས་ནས་ཨ་ནི་སར་ཊི་ཕི་ཀེ་ཊི་སྤྲད་མཁན་མི་འདུག་ག་རེ་དགོས་ཀྱི་མི་འདུག་ར། གཙང་མ་གཙང་རྐྱང་བཀྲ་ཤིས་བདེ་ལེགས་བཏང་སོང་ར། དེ་རྒྱལ་བ་རིན་པོ་ཆེའི་མགོ་འདོན་ལ་ད་མགོ་འདོན་དེ་ཁོང་ཚོ་ཞེ་པོ་ཅིག་ད་ལྟ་ཉེ་ཆར་ཁོ་རང་ཚོ་དེ་སྐུ་མདུན་ཁོང་ལ་བརྟན་བཞུགས་ཕུལ་ནས་ཡིན་རེད་ར། ད་བརྟན་བཞུགས་ཕུལ་དུས་དེ་འདྲ་བྱེད་ཀྱི་ཡིན་ལ་འགྲོ་ཡོད་མ་རེད་བ། བརྟན་བཞུགས་ཕུལ་དུས་ད་ལྷག་བསམ་རྣམ་དག་ལས་ཀ་ག་རེ་ཡིན་ནའི་དྲང་པོ་དྲང་བཞག་དང་ཡག་པོ་ཡག་ཤོས་བྱེད་ཀྱི་ཡིན་ལབ་ནས་འགྲོ་གི་ཡོད་རེད་བ་ཁོང་ཚོ། ད་བརྟན་བཞུགས་ཕུལ་ཕུལ་ཕུལ་མགོ་སྒང་ལ་ཡར་བསྡད་དུས་སྐྱབས་མགོན་རིན་པོ་ཆེ་དང་ཁོང་དེ་འདྲས་ཀྱི་མཚན་བོད་ར་ས་ལ་མར་བབས་དུས་རྒྱ་གུང་ཁྲན་གྱི་ལས་ཀ་བྱེད་སྟངས་ནང་བཞིན་བྱས་ནས་བྱེད་ཀྱི་འདུག་ཟེར། འདི་གཅིག་བཤད་ཡ་ཡིན། འདི་གི་དམིགས་བསལ་གྱི་ངས་སུ་ལ་ལབ་ཡ་ཡིན་ལབ་ན། ད་འདི་གཏེར་དཔོན་འདི་སྤྱི་མཐུན་ཚོགས་པ་ད་ལྟ་སྐབས་19་གཏེར་དཔོན་འདི་ཚོགས་གཙོ་འདི་བྱས་སྐལ་བཟང་ཚེ་རིང་བྱས། ཚོགས་གཞོན་བྱམས་པ་ག་རེ་འདི་ཆོས་བཟང་རེད། བྱམས་པ་ག་རེ་འདི་གཅིག་བྱས་རེད་བ། ཨ་ནི་ང་ཚོའི་གི་སྔོན་མ་ང་ཚོ་སྐབས་ལ་འདི་འཇིགས་མེད་སངས་རྒྱས་ད་ལྟ་དཔྱ་ཁྲལ་འགན་འཛིན་རེད། དཀྲུག་ཤིང་གཏེར་དཔོན་ཅིག་རེད་ར། མི་ད་ལྟ་ཡིན་ནའི་མི་དེ་རང་རང་ཁོང་ཚོ་གསུམ་གྱིས་ཁྲིད་འགྲོ་གི་འདུག་ང་ཚོ་སྤྱི་མཐུན་ཚོགས་པ་འདི་ཏག་ཏག་བསྡད་ཀྱི་མི་འདུག་ངས་འདི་གཅིག་ཞུ་ཡ་ཡིན། ད་ང་ཚོ་འདི་མེད་རེད། ད་མེད་ནའི་གང་མི་འདུག་ཡིན་གཅིག་མིན་གཅིག་ང་ཚོར་དགོས་ཡ་གང་ཡོད་མ་རེད། སོ་སོ་གི་ལས་ཀ་ཡག་པོ་བྱེད་ན། མི་མང་གི་ལས་ཀ་ཡག་པོ་བྱེད་སོང་། མི་མང་དགའ་པོ་བྱེད་ན་སོ་སོ་ན་ཚ་མ་ཡོང་། སྐྱིད་པོ་དང་སྤོབས་པ་སྦྱིན་པ་བསྐྱངས་ནས་འགྲོ་ཡ་ཆེད་ལ་སྐད་ཆ་བྱེད་རོགས། ད་ག་རེ་ཆགས་སོང་ན། ད་ངས་ཀྱི་ནོར་བུ་ལགས་ལ་ཡ་འབྲེལ་བ་བྱས་ཡིན། ང་ཚོ་ཚོགས་གཙོ་ཟུར་པ་ནོར་བུ་ལགས་ལ་ངས་ཟུར་དུ་ཨོ་ད་ངས་ཁ་པར་བཏང་མེད། ཁ་པར་བཏང་ན་འདི་བསྡད་ཀྱི་མི་འདུག་བ། ཏག་ཏག་དེ་ཡང་ལབ་མ་སོང་ལབ་སོང་ལབ་ང་ལ་པུ་རུབ་བསྟན་ཡ་ཡོད་མ་རེད། ངས་ནོར་བུ་ལགས་ལ་ངས་ནོར་བུ་ལགས་ཟུར་དུ་འབྲེལ་བ་བྱས་ཡིན། ང་ཚོ་ལ་སྐབས་18ཀྱི་སྐད་འཕྲིན་དེ་ཡོད་རེད་བ། སྐད་འཕྲིན་དེ་ཚོགས་གཙོ་ཚོགས་གཞོན་ནོར་བུ་ལགས་དང་ངག་དབང་ཚེ་རིང་ལགས་ཁོ་རང་གཉིས་མ་གཞི་ང་ཚོ་ལ་ཨེཌ་མིན་ག་གོ་བྱེད་དོ་ཡོད་མ་རེད། འདི་ཁོ་རང་གཉིས་ག་རེ་བཏང་ནས་ཁོ་ཤེས་རེད། ང་ཚོ་ལ་ག་གོ་བྱེད་མ་མི་13འདི་ད་ག་སེ་ཕི་གི་བོར་ཡོད་རེད། ད་ཕི་གི་བོར་སྐད་ཆ་བཤད་ས་ཡོད་མ་རེད་བ། མེད་དུས་ངས་ནོར་བུ་ལགས་ལ་འབྲེལ་བ་བྱས། ནོར་བུ་ལགས་འབྲེལ་བ་བྱས་དུས་བསམ་བློ་དཔེ་མང་པོ་བཏང་ཡིན་ད། ཁ་པར་བཏང་ཕར་སྐད་ཆ་གཅིག་ཁ་པར་འདི་བཏང་ན་སྐད་ཆ་ཚང་མ་ནང་ལོགས་ཚང་མ་བཤད་ཡ་རག་གི་འདུག་ད་འདི་ཡིན་ནས་མེ་སེ་ཇི་བཞག་ཡིན། མེ་སེ་ཇི་བཞག་ནོར་བུ་ལགས་བཀྲ་ཤིས་བདེ་ལེགས་ལགས། འདི་ག་རེ་རེད། ང་ཚོ་དེ་སྔ་ཡོད་པའི་འདི་འདྲས་དེ་ང་ཚོ་དེ་རིང་མི་འདུག་ནོར་བུ་ལགས་ཁྱེད་རང་ཡང་འདི་འདྲས་བཀའ་མོལ་འདྲ་བོ་ཞིག་བྱུང་ཡོད་ན། ག་འདྲས་ཅིག་ཕར་ཚུར་ཅིག་འབྲེལ་བ་ཅིག་བྱུང་ཡོད་ན། སྐབས་19མཉམ་དུ་ཡིན་ན་ག་འདྲས་ཡིན་ན་ལབ་དུས། ནོར་བུ་ལགས་ཀྱིས་འབྲེལ་བ་ང་ལ་ཚུར་མེ་སེ་ཇི་བཞག་རྒྱུ་ང་ལ་ཆ་ཚང་འདི་ཡོད། ང་ལ་ད་དཔང་རྟགས་ལ་ར་པུ་རུབ་ཆ་ཚང་ཡོད། ད་ནོར་བུ་ལགས་ཀྱིས་ཨོ་བཀྲ་ཤིས་བདེ་ལེགས་ཟེར། དཔེ་མ་སྲིད་བཀའ་མོལ་ཡག་པོ་གནང་སོང་། ཨོ་བཀྲ་ཤིས་བདེ་ལེགས་སྐལ་བཟང་། ཨོ་ཡ་ཡ། དེ་སྔ་ཨེ་འདྲས་ལམ་ལུགས་སྲོལ་ཡག་པོ་ཅིག་ཡོད་རེད། འདི་ངས་ཀྱི་ཟླ་བ་གཉིས་ཀྱི་སྔོན་ལ་ཡ་ངས་སྐབས་19རྒྱུན་ལས་གཅིག་ལ་ཡ་ཁོ་རང་གིས་ལབ་ཡིན། ད་ང་འདི་པུ་རུབ་ཡོད་ད་ཆ་ཚང་། འདི་ལབ་ཡིན། ཁོ་རང་འདི་འདྲས་བྱས་ནས་ངས་ཟླ་བ་གཉིས་སྔོན་ལ་ཁོ་རང་ཚོ་ལ་ཡ་རྒྱུན་ལས་གཅིག་ལ་ལབ་བཞག་ཡོད། འདི་འདྲས་འདི་འདྲས། ཨ་ནི་དེ་སྔ་འདི་འདྲས་ལམ་ལུགས་སྲོལ་ཅིག་ཡོད་རེད་ཟེར། ལུགས་སྲོལ་བཟང་པོ་ཅིག་ཨ་ནི་ཆེ་བསྟོད་ཀྱི་ཆེད་དུ་ད་འདི་ཁོ་རང་ཚོ་གི་ད་ག་རེ་ནོར་བུ་ལགས་ཀྱི་སྐད་རང་སྒང་འདི་ལ་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་སྔ་ནས་ང་ཚོ་སྤྲད་བསྡད་ཡ་ཅིག་ཆེ་བསྟོད་ཀྱི་ཆེད་དུ་ཡ་ཨ་ནི་རྒྱུན་ལས་ཟུར་པ་ཚོ་ལ་ཡ་ཨ་ནི། ཕྱག་ཆེན་ཞིག་འདི་འདྲས་འདི་འདྲས་སྤྲད་ཀྱི་ཡོད་རེད་ལབ་ནས་ཟླ་བ་གཉིས་སྔོན་ལ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19ལ་ཡ་ལབ་ཡིན་གསུངས་སོང་། ད་འདི་ང་ལ་པུ་རུབ་ཡོད་ད། ཨོ་ཀེ། འདི་འདྲས་རེད། འདི་ལ་ངས་ནོར་བུ་ལགས་འདི་འདྲས་ཡིན་ན་ཨ་ནི་སྐུ་མཁྱེན་ད་ང་ཚོ་ལ་སྤྲད་ཀྱི་རེད་མ་རེད་ལབ་ཡ་དེ་སྐུ་མཁྱེན་དྲི་བ་མ་བཏང་རོགས་གྱིས་ལབ་ཡོད་ར། དེ་རིང་ང་ཚོ་ལ་སྤྲད་མི་དགོས་ཡ་རྒྱུ་མཚན་དེ་ག་བ་གནད་འགག་ག་བ་ཐུག་རེད། འདི་གཅིག་སྐད་ཆ་དྲིས་རོགས་གྱིས་ལབ་ངས་ཁོ་རང་ཚོ་འདི་ལབ་ཡིན། འདི་ལ་དེ་ཁོ་རང་ག་རེ་ལབ་སོང་། ཡ་ཡ་ཡི་གེ་བཏང་དགོས་ཟེར། ངས་ལ་སྐུ་མཁྱེན་ཡིག་ཐོག་ནས་བཏང་རོགས་གྱིས་ལབ་ཡོད། ཨ་ནི་ག་ཡ་མ་རེད་སྐལ་བཟང་མོ་ཟེར། འདི་ངས་ཀྱི་ལབ་ཡ་ལབ་དགོས་ཟེར། ངས་ཀྱི་ལབ་ཁོ་ཨ་ནི་ཡིན་ནའི་ཁྱེད་རང་ཚོ་ཡང་རྒྱུན་ལས་བྱེད་དུས་ཨ་ནི་ཁྱེད་རང་ཚོ་ཟུར་ནས་འབྲེལ་བ་བྱས་ནས་བཤད་ན་འགྲིག་གི་རེད་ལབ་སོང་ར། འདི་མ་ཡིན་པའི་ཨ་ནི་ངས་ཀྱི་འདི་ལབ་ཡ་ད་ཨོ་ཀེ་ལབ་ཡ། ཁོ་ཡིན་གཅིག་མིན་གཅིག་ཡིག་ཐོག་ནས་བཏང་རོགས་བྱེད་ལབ། ད་འདི་དཔེ་གལ་ཆེན་པོ་ཞིག་འདི་འཁྲབ་བསྡད་ཡ་ཞིག་འདུག་བ། འདི་ཚོ་རྒྱ་གུང་ཁྲན་ནང་བཞིན་འཁྲབ་བསྡད་ཡ་འོ་འདི་བྱས་ངས་ཨ་ནི་ངས་ལབ་ཡ། འདི་ཨ་ནི་འདི་ལབ་དུས་ད་ཁོ་རང་ཚོ་གི་ད་ཕར་ལབ་ཡོད་ཟེར་བ། ང་ཚོ་ལ་ཚུར་ཕྱི་ཟླ་ངས་July6རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རོ། འཁྲུངས་སྐར་ལ་ངས་མི་གས་ངས་གཅིག་ལབ་མེད་ན་བསམ་སོང་། ང་ནི་སྐྱེ་དམན་འདྲས་བྱས་ད་བདུན་བདུན་ལབ་ཡ་དེ་དཔེ་དགའ་བོ་ཡོད་རོ། ཨ་ན་ད་དེ་རིང་ཡང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཨོ་སྐལ་བཟང་མོ་གཅིག་གཅིག་དེང་སང་འདི་འདྲས་ད་དཔུང་སྒྲིག་མཁན་དང་མ་བན་གྱི་ཆབ་སྲིད་ནང་ལོགས་ལ་ཡ་ཁ་ཤས་ཤིག་ཚུད་བསྡད་རྒྱུ་དེ་གི་ང་ཚོ་སྡུག་ཅག་བཟོ་ཡ་དང་ནག་པོ་བཟོ་ཡ། དྲང་པོ་འདི་ལ་རྒྱབ་སྐྱོར་མ་བྱས་པ་ཞིག་དྲང་པོ་བཤད་མཁན་ལ་ཡ་སྡུག་ཅག་བྱེད་ཀྱི་འདུག་འདི་བྱས་ནས་ངས་ལབ་མེད། ཡང་ལ་ཕི་གས་དེ་ཧ་ཧུ་ལན་བྱས་ནང་ལོགས་རེད། ད་རེས་བདུན་ལ་ཡང་ངས་ནོར་བུ་ལགས་ལ་འབྲེལ་བ་འདི་འདྲས་ཕྱིན་ཡོད་རོ། འདི་འདྲས་བྱས་ཏེ་ཨ་ནི་ཁོ་ཚོས་ང་ཚོ་ལ་ཡ་ཡིག་ལན་གཅིག་བཏང་ཤག་ཨ་ནི་ཕྱི་ཟླ་7པའི་ཚེས་10ལ་བཏང་དུས་འདི་ཚོགས་གཙོ་བཏང་ཤག་ཨ་ནི་དེ་སྔ་ཁོ་རང་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱེད་མྱོང་། འདི་སྐབས་ལ་འདི་འདྲས་བྱས་ཡོད་མ་རེད། ཨ་ནི་ཡིན་ནས་ད་ང་ཚོ་གང་མགྱོགས་ཨ་ནི་ཁོ་རང་ཚོ་གི་ག་རེ་སྐབས་19གི་རྒྱུན་ལས་ཚུར་རུག་ནས་ཨ་ནི་ཚོགས་འདུ་བྱེད་ཀྱི་ཡིན་ལབ་ཤག་ཧ་གོ་སོང་། ད་འདི་སྐད་ཆ་འདིར་དང་ངས་ནོར་བུ་ལགས་ཀྱིས་ང་ཚོ་ལ་ད་གུ་རུབ་ནང་ལོགས་བཏང་རེད། ད་གུ་རུབ་ནང་ལོགས་ནས་སྐད་ཆ་བཤད་མཁན་འགྲོ་མཁན་ཡོད་རེད། ཨ་ནི་འདི་ད་ངས་བཏང་དུས་ངས་འདི་ལ་ནོར་བུ་ལགས་ལ་འདི་ནོར་བུ་ལགས་ང་ཚོ་རྩ་བ་ཉིད་ནས་ང་ཚོ་ལ་དགོས་ཡོད་སྤྲད་དགོས་ཡོད་ངས་དུས་ནམ་ཡང་ལབ་གི་མེད། ད་མ་སྤྲད་པ་ཁོ་རང་ཚོ་གིས་ག་རེ་དེ་འཐུས་ཤོར་བཏང་རེད་ལ། འཐུས་ཤོར་བཏང་ལ་ཆེད་མངགས་དུ་འཐུས་ཤོར་བཏང་རྒྱུ་འདི་ལ་ངས་ཀྱི་ནོར་བུ་ལགས་ང་ཚོ་ལ་དགོས་ཡ་མེད། སྤྲད་མི་དགོས་ཡ་རྒྱུ་མཚན་དེ་ང་ལ་དགོས་ཡོད་ལ། བ་ཀི་ག་རེ་དགོས་ཀྱི་དགོས་མེད་ལ། སྤྲད་མ་སྤྲད་དགོས་ལ་ད་ཚ་ཚ་རེད་ལ། ཚ་ཚ་ན་ཚ་ཚ་ཞོ་ལ་འདི་ལ་དེ་ཨ་ནི་ཡང་བསྐྱར་ངས་ཀྱི་ཨིན་ཏྲེ་སི་ཨ་ནི་ཁོ་རང་ཚོ་ཨ་ནི་ཡང་ནོར་བུ་ལགས་ང་ཚོ་ལ་གུ་རུབ་ནང་ལ་ག་རེ་ལབ་སོང་། ཨོ་མིང་འདི་ཚོ་ཏག་ཏག་འདྲེས་བསྡད་འདུག་པས། ཁྱེད་རང་ཚོ་མིང་འདི་ཚོ་འདི་འདྲས་འདི་འདྲས་སྐབས་19སོ་སོ་སོ་ལས་གནས་ག་རེ་ཡིན་པས་འདི་ཏག་ཏག་བསྡད་འདུག་པས་འདི་འདྲས་ཅིག་ལབ་སོང་། ངས་ལ་ནོར་བུ་ལགས་འདི་ལབ་ཀྱི་མེད་ད་ལ་སྐུ་མཁྱེན་ལ། ད་ང་ཚོ་སྤྲད་ནས་ང་ལ་དགོས་ཡ་མེད་ལ། དཀོན་མཆོག་གསུམ། འདི་རྐང་རྟེན་མ་བཙན་ད་ཡ་སྐད་ཅིག་རྒྱག་ནི་ད་ཁོང་ཚོས་འདི་བྱེད་དགོས་ར། སྐད་ལོས་རྒྱག་གནའ་སྔ་མོའི་ལུགས་སྲོལ་བཟང་པོ། འདི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་ད་ལྟ་ངས་ག་རེ་ལབ་རྒྱུ་ལབ་ན་ཁོང་ཚོས་ང་ལ་གཅིག་ད་རྗེས་ལ་ཡི་གེ་ག་རེ་སླེབས་ར། ཨོ་རྒྱུན་ལས་སྤྱི་མོས་ཀྱིས་ད་ཡང་བསྐྱར་ང་ཚོ་ལ་ཡི་གེ་བཏང་། ད་ཡི་གེ་ཆ་ཚང་ཡོད། ད་ཁྱེད་རང་ཚོ་ལ་སུ་ལ་དཔང་རྟགས་དགོས་འདུག་ན་ང་ལ་ཟུར་དུ་འབྲེལ་བ་བྱེད་ཡ། གལ་སྲིད་མགོ་ཚོས་ཀྱི་འདུག་ན་དངོས་གནས་དྲང་གནས་ཀྱི་དྲི་བ་བདེན་པ་དང་གནད་འགག་ངའི་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་དེ་འདི་སྤྱི་པ་ལ་ཕན་ཐོགས་ས་རེད་བསམ་ན་ངས་ཀྱིས་ཏག་ཏག་བསྡད་ཀྱི་ཡིན་བསམ་ན་མཆན་རྒྱབ། བརྒྱ་ཆ་100རྒྱག་རོགས་བྱེད། འདི་སྡོམ་པ་ཡོད་སྐྱོ་རྒྱག་རོགས་བྱེད། འདི་མེད་ན་ང་ལ་ཟུར་དུ་འབྲེལ་བ་བྱེད་རོགས་བྱེད། ངས་ཆ་ཚང་དཔང་རྟགས་བཏང་། ངས་ཁ་ནས་ག་རེ་བཤད་པ་ངས་བཏང་། ད་འདི་ཆ། འདི་ལས་འདི་ད་ཡི་གེ་མིང་ཁྱེར་ཤོག་ལབ་པ་རེད། ག་རེ་ལབ་དགོས་རེད་ལས་མིང་ཁྱེར་ཤོག་དེ་འདྲས་ལབ་ན། ང་ནི་དགོས་ཡ་ང་ལ་ནི་དཀོན་མཆོག་དགོས་ཡ་མེད་ལབ། ང་འདི་གི་དོན་དག་མེད་ལབ། ང་མཐོང་ཆུང་བཏང་ནས་དགའ་མ་དགའ་གི་བྱེད་སྟངས་འདི་དབང་ཆ་སྒེར་གཅོད་འདི་ངའི་གི་ཚོགས་པའི་མིང་ཞིག་འཁྱེར་ནས་ཁོང་ཚོ་འདི་འདྲས་བསྡད་ཡ་འདི་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་འདི་སོང་ཙང་ང་ལ་དགོས་ཡ་མེད་ཟེར། ཨ་ནི་ལབ་དུས་ཨ་ནི་ཁྱེད་རང་མི་དགོས་ནས་ཨ་ནི་གཞན་པ་དགོས་རེད་ཟེར། ནོར་བུ་ལགས་གཞན་པ་ལ་འདི་བྱེད་དགོས་རེད་ཟེར། ཨོ་ཀེ་ལབ། གཞན་པ་དགོས་ཀྱི་འདུག་ངས་ང་ལ་ཐོ་འཁྱེར་ཤོག་ཟེར། མི་སུ་སུ་ལ་འདི་མིང་འདི་ཚོ་དང་ཚང་མ་ཐོ་འཁྱེར་ཤོག་ངས་ཐོ་ག་རེ་བྱས་ནས་ངས་སྤྲད་དགོས་རེད་ལབ། ང་ལ་ནི་འདི་དགོས་ཡ་མེད་ལབ་ཡིན་པ། དགོས་ཡ་མེད་ལབ་དུས་ཨ་ནི་ཁྱེད་རང་མི་དགོས་ནས་གཞན་པ་ལ་དགོས་རེད་ཟེར། ནོར་བུ་ལགས་ཨ་ནི་གཞན་པ་ལ་དགོས་ཡོད་ན་སྐད་འཕྲིན་འདི་སྒོ་ཕྱེ་ལབ། ང་ཚོ་སྐད་འཕྲིན་འདི་ཁ་མ་བརྒྱབ་ལབ། ཨ་ནི་གཞན་པ་སུ་གི་ཁ་གདང་གི་འདུག་ག་རེ་བཤད་ཀྱི་འདུག་ཨ་ནི་གཞི་ནས་མར་གློད་ལབ། སྐད་འཕྲིན་འདི་ཁ་བསྡམས་ནས་བཞག་དགོས་རེད། བྱེད་ཐུབ་ཀྱི་ཡོད་མ་རེད། ཨོ་ཀེ་འདི་རེད། ད་སྐད་ཆ་གཅིག་ད་དེ་འདྲ་ལབ་དུས་ཨ་ནི་རྗེས་ལ་ཡང་ཡང་བསྐྱར་ལམ་སང་ཨ་ནི་ཏ་རིག་10་ལ་འདི་ལ་ཏ་རིག་11་ལ་ཨ་ནི་ཁོང་ཚོས་ཡང་ཡང་བསྐྱར་ཡི་གེ་ཞིག་སླེབས་སོང་། རྒྱུན་ལས་སྤྱི་མོས་ཐག་གཅོད་བྱས་ནས་ཨ་ནི་ད་གང་ལྟར་ཁོ་རང་ཚོ་རྒྱུན་ལས་སྤྱི་མོས་ཀྱིས་ཨ་ནི་ཁོ་རང་ཚོ་གི་ཚོགས་འདུ་ཚོགས་ནས་ཐག་གཅོད་བྱས་ནས་ཨ་ནི་གང་ཟག་ཅིག་མཇུག་མ་2026་གི་ལོ་གསར་ལ་ཡང་མི་འཛོམས་འདུ་འཛོམས་ཆེན་པོ་འདི་ལ་ཡང་སྤྲད་ཀྱི་ཡིན་ཟེར། ང་ནི་གད་མོ་ཤོར་སོང་ར། ཁོང་ཚོ་རྒྱུན་ལས་སྤྱི་མོས་ཐག་གཅོད་བྱེད་ཡག་གི་ལམ་ལུགས་སྲོལ་གསར་པ་ཅིག་ང་ཚོ་ལ་ལམ་ཁ་བཟོ་རོགས་ཞེས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་དེ་ཁོང་ཚོ་ཚོགས་འདུ་ཚོགས་མ་ཚོགས་ཁྱད་པར་སྤུ་གཅིག་ཡོད་མ་རེད། ངས་ཀྱི་དྲི་བ་དེ་ག་རེ་བཏང་དགོས་རེད་ལབ་ན། སྤྲད་མི་དགོས་ཡ་རྒྱུ་མཚན་དེ་ག་རེ་རེད་པས། གནའ་སྔ་མོ་ནས་ལུགས་སྲོལ་བཟང་པོ་འགྲོ་བསྡད་ཡ་དེ་ང་ཚོ་སྐབས་ལ་བཀག་དགོས་ཡ་རྒྱུ་མཚན་དེ་ག་བ་ལ་ཐུག་རེད་པས། འདི་ཡིན་པ་མ་ཚད་ཨ་ནི་ད་འདོད་ཁོ་ཚོས་ལོ་གསར་ལ་སྤྲད་ཀྱི་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་སྐལ་པ་བཟང་པོ་འདི་ལ། ལུགས་སྲོལ་འདི་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལུགས་སྲོལ་འདི་ལ་ཡ་ད་གཞུང་ཞབས་པ་ཡིན་ནའི་ག་བ་ཡིན་ནའི་སློབ་གྲྭ་དགེ་རྒན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ད་ཆ་རྐྱེན་སྤྲད་ཡ་གི་ཉིན་མོ་འདི་རེད། འདིའི་ཉིན་མོ་འདི་ལ་མ་སྤྲད་ནས་ཆབ་སྲིད་འཁྲབ་ནས་འདི་གའི་མི་གཏེར་དཔོན་གསུམ་འདི་འདིར་ད་100%་ནང་ནས་ཁོང་ཚོས་ང་ག་བ་གཏུག་གི་ནས་གཏུག་ཤོག་ངས་ཁུངས་ལུང་སྤྲད་ནས་ངས་སྐད་ཆ་བཤད་འོ་ང་ཞེད་ཀྱི་མི་འདུག You know that's me. ངས་འདི་ལ་ད་ད་འདི་ཞེ་པོ་ཅིག་ང་ཚོ་ལ་ཕེ་ཝར་འགྲོ་ཧ་ལམ་མ་སོང་ན་ང་ཚོ་ལ་ཁོང་ཚོས་དམིགས་བསལ་གྱི་ཅིག་ཞེ་པོ་ཞིག་སྤྲད་ཀྱི་ཡོད་འགྲོ་སྐད་ཆ་བཤད། They are nobody. ལས་ཀ་ཡག་པོ་མ་བྱས་ན་ཁོང་ཚོ་ག་བེ་ཞིག་ལབ་ཀྱི། ངས་ད་ལྟ་ཡིན་ན་ངས་ཀི་ལི་ཡར་ལི་ལབ་ཀྱི་ཡོད་ད། འོ་འདི་རེད། ད་འདི་ཡིན་དུས་ང་དགའ་མ་སོང་། ངས་ནོར་བུ་ལགས་སྐུ་མཁྱེན། ངས་ཆ་རྐྱེན་སྤྲད་ཀྱི་རེད་མ་རེད་ལ་ངས་དྲི་བ་བཏང་མེད་ད། ནོར་བུ་ལགས་ཆ་རྐྱེན་སྤྲད་མི་དགོས་ཡ་རྒྱུ་མཚན་དེ་གནད་འགག་ག་བ་ཐུག་རེད། ང་ལ་འགྲེལ་བཤད་འདི་དགོས་ཡོད། གལ་སྲིད་ཁོང་ཚོ་བི་ཟི་ད་ལྟ་ཅིག་ཞེ་པོ་ཅིག་ཡིན་ནས་སྐུ་མགྲོན་སྐད་བཏང་ཆོག་རེད་བ། ཁོང་ཚོ་རྐང་བརྟེན་ནས་ཆབ་སྲིད་འཁྲབ་མཁན་མི་གསུམ་འདིར་ད་གཏེར་དཔོན་མི་གསུམ་འདི་ངས་དཀོན་མཆོག་གསུམ་ལ་ཟ། འོ་འདི་རེད། ངས་འདི་ལབ་ཀྱི་ཡོད། འདི་ཡིན་དུས་ངས་ཀྱི་ད་ང་ཨ་ནི་ཁྱེད་རང་ཚོ་ཡི་གེ་བཏང་ན་འགྲིག་རེད་ཟེར། ཨ་ནི་ངས་ཕྱི་ཟླ་7་པའི་ཚེས་15་ལ་ངས་སྐུ་ངོ་དོན་གཅོད་བྱས། ཨ་ནི་ད་ལྟ་དེ་མི་ང་ཚོ་འབྲེལ་མཐུད་པ་ཡོད་བ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཨ་ནི་ངས་ང་ཚོ་ཚོགས་གཙོ་གི་དེ་ཨེ་ཌི་རེ་སི་དེ་ཨ་མིན་ཨི་མེལ་དེ་ང་ཏག་ཏག་དྲན་མ་སོང་། ཡིན་ནའི་ངས་ཆ་ཚང་ངས་ཟུར་དུ་བྱས་ཡོད་རེད་བ། ངས་ཁོ་རང་ཚོ་སྐབས་19་གི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་13་འདི་ལ་ངས་ཀྱི་མ་ཚང་མ་ངས་སྐད་ཆ་ག་རེ་བཤད་ཡོད། ནོར་བུ་ལགས་སྐད་ཆ་ག་རེ་བཤད་ཡོད་ཆ་ཚང་ངས་ཁོ་རང་ཚོ་ལ་མ་བཏང་ཡིན། ཏག་ཏག་བཏང་ཡིན། གང་ཟེར་ན་རྒྱུན་ལས་ཚོ་བ་དེ་ཚོས་མགོ་ཚོས་དགོས་ཡ་ཅིག་གལ་ཆེན་པོ་རེད། དཔུང་སྒྲིག་རོགས་ཨ་ནི་ཧ་ཧ་ལ་མོས་མཐུན་ཡོད་མོས་མཐུན་ཡོད་ལབ་ནས་སྐྱེས་པ་འཕྲོ་བརླག་བཏང་ཨ་ནི་དཀྲུག་ཤིང་རྒྱབ་བྱས་ན་འགྲིག་མ་རེད། སྒང་ལ་ཡར་བསྡད་དུས་ད་ལྟ་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ག་འདྲས་ལབ་དགོས་འདུག་མདོ་དབུས་ཁམས་གསུམ་དེ་ཨ་ནི་གཅིག་ཏུ་ཁྲིད་ཀྱི་ཡིན། ག་རེ་མི་མང་འཆམ་མཐུན་གྱི་ཆེད་དུ་ཁོང་ཚོ་ཞེ་པོ་ཅིག་འདི་འདྲས་མི་མང་འཆམ་མཐུན་བྱེད་ཀྱི་ཡོད་རེད་པས། འདི་རེད་པས། གནའ་སྔ་མོའི་ལུགས་སྲོལ་བཟང་པོ་དེ་དང་ཁྲིམས་སྒྲིག་གཞི་ཡག་པོ་དེ་ནམ་རྒྱུན་འགྲོ་བསྡད་ཡ་སྐྱབས་མགོན་རིན་པོ་ཆེ་ཁོང་གི་འཁྲུངས་སྐར་ལ་ཡ་འགྲོ་བསྡད་ཡ་སྐལ་པ་བཟང་པོ་གི་ཉིན་མོ་དེ་ལ་འགྲོ་བསྡད་ཡ་དེ་ཁོང་ཚོས་ཧ་གོ་གི་མེད་དང་ཧ་གོ་གི་མེད་དང་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ཡ་དེ་དཔང་རྟགས་དེ་ནོར་བུ་ལགས་ཀྱིས་ལབ་ཡ་རེད། འདི་མ་ཡིན་པའི་ང་ཚོ་སྐབས་18་ཀྱི་རྒྱུན་ལས་ཟུར་པ་གཅིག་གིས་ད་ལྟ་སྐབས་19་ཁོ་རང་ཡི་ཟུར་པ་རེད། འཇིགས་མེད་སངས་རྒྱས། ད་ངས་ལབ་དཔྱ་ཁྲལ་འགན་འཛིན་འཇིགས་མེད་སངས་རྒྱས་ཁོ་རང་ལ་ཐུག་ནས། ཨོ་འཇིགས་མེད་ལགས་འདི་ཡོད་རེད་པས། ང་ཚོ་ནམ་རྒྱུན་འདི་འདྲའི་ཨེ་འདྲ་ཅིག་སྤྱི་མཐུན་ཚོགས་པ་ལ་ང་ཚོས་ཆ་རྐྱེན་ཞིག་སྤྲད་ཀྱི་ཡོད་པ་འདི་ཡོད་རེད་པས། ཡོད་ན་སྐུ་མཁྱེན་ནི། འདི་སྐུ་མཁྱེན་ལབ་མི་འདུག་ད་ཡང་འདི་རྫུན་མ་རེད། ག་རེ་ཡོད་ན་ཨ་ནི། འདི་ཡོད་རེད་པས་ལབ། ཨ་ནི་འཇིགས་མེད་སངས་རྒྱས་ག་རེ་ལབ་འདུག་ཨོ་ང་ཧ་གོ་མེད་ད། འདི་ཡག་པོ་མི་འདུག་བ། ང་ཡི་སྐབས་18་ཀྱི་རྒྱུན་ལས་རེད། ཨ་ནི་ང་ད་ལྟ་ང་ཨེ་འདྲ་ལབ་ན་ཡག་པོ་མི་འདུག་ལབ། འདི་མ་རེད་བ། སྐབས་19་གི་རྒྱུན་ལས་ཡིན་ནའི་ཡིན། སྐབས་19་གི་རྒྱུན་ལས་ཡིན་ནའི་ཡིན། ང་ཚོ་ལ་སྤྲད་དང་དམིགས་བསལ་གྱི་གསར་པ་བཟོས་དང་ང་ཚོ་ལ་བྱེད་དང་ལབ་དགོས་མ་རེད་བ། ཁོ་འགན་ཞིག་ཁུར་དགོས། ཁོང་ཚོ་རྐང་བརྟེན་ནས་ཆེད་མངགས་དུ་ང་ཚོ་ལ་ཡ་མཐོང་ཆུང་བཏང་པ་འདི་མངོན་གསལ་དོད་པོ་དང་དཔང་རྟགས་འདི་ཡིན། ངས་འདི་ལབ་ཀྱི་ཡོད། འོ་འདི་རེད། དུས་ཚོད་ཁྲིག་འདི་མང་པོ་ང་ཚོ་རྒྱུན་ལས་གསུམ་ཅིག་མི་གི་བུ་ལྷག་ཡོད་རེད། ད་བློ་བཟང་ངག་དབང་ད་དགོངས་པ་ཞུས་ཚར། ཁོའི་སྒང་ལ་ང་སྐད་ཆ་ད་ལྟ་འདི་རྗེས་ལ་བཤད་ཡ་ཡིན་ར། དགོངས་པ་ཞུས་ཟླ་བ་ལྔ་དྲུག་བདུན་འགྲོ་ཚར་ར། ད་རྒྱུན་ལས་རྙིང་པ་འཕྲིན་ལས་ཡོད་ར། རྒྱུན་ལས་རྙིང་པ་ཁོ་རང་འཇིགས་མེད་སངས་རྒྱས་ཁོ་རང་ར། ང་ཚོ་ཡིན་སྐབས་17་ལ་འདི་ན་ཤེས་ཆེན་བྱས་ཏེ་དཀོན་མཆོག་གང་ཡ་ཡ་ཧ་ད་ཧུ་ཟེར་ནས་ནམ་རྒྱུན་གཏམ་དབང་གླང་མཆོག་ད་ཅིག་ཏེས་ཏེས་ཡོད་ར། ང་རང་ཚོ་གི་དེ་ཆབ་སྲིད་ཁ་ཁ་འགྲོ་ཡ་དེ་ག་རེ་ཧ་ལས་ཡ་རེད། སྤྱི་པའི་ཞབས་ཕྱི་ཞུ་དུས་ང་ཚོ་གི་བརྩི་དགོས་རེད། འགན་ཅིག་འཁྱེར་ཚར་དུས་སྤྱི་ཁང་ནང་ལོགས་ཡོང་སོང་ན། འགན་ང་སྤྱི་པའི་མི་ཅིག་ཆགས་དུས་ང་རང་ཡིན་ནའི་མ་དགའ་སོ་དེ་ཚོ་ནམ་རྒྱུན་ང་བཙན་རྒྱག་གི་ཡོད། ང་འདི་འདྲའི་ཁ་ཤས་ཅིག་ཡོད། ད་དེ་ཚོ་མི་སྒེར་སྤྱི་ཁང་སླེབས་དུས་ངས་ལབ་ཀྱི་ཡོད། གང་ཡིན་ཟེར་ན་འདི་སྤྱི་པའི་གི་སྤྱི་ཁང་ཅིག་ཡིན་དུས་ང་ཚོ་ཁོང་ཚོ་འཆམ་མཐུན་ལབ་ན་འདི་འདྲས་ཅིག་ཡར་ཁྲིད་ཡོང་དགོས་རེད་བ། འདི་མ་རེད་བ། ཁོ་རང་ཡོད་རེད་བ། འདི་ནང་ལོགས་རྒྱུན་ལས་རྙིང་པ་གཉིས་ཡོད་རེད་བ། ཨ་ནི་ཧ་གོ་གི་ཡོད་རེད། ང་ཚོ་གྲོས་འཆར་གྲོས་གཞི་བཞག་སྔས་མ་སྤྲད་པ་ཆ་ཚང་འགོ་ཚུགས་ཀྱི་ཚུགས་ཀྱི་ལ། ད་འདོད་ང་གང་ང་ཚོའི་རྒྱུན་ལས་སྐབས་18་ཀྱི་རྒྱུན་ལས་གཅིག་གི་ཟུར་པ་གཅིག་གིས་ཁོ་རང་འཇིགས་མེད་སངས་རྒྱས་ལ་ཁོ་རང་སྐད་ཆ་དྲིས་ཡོད་རེད་ད། ཨ་ནི་ད་ད་ལྟ་ཧ་གོ་གི་མེད། ནམ་རྒྱུན་ཧ་གོ་གི་མེད་ལབ་ན། What is this? ནོར་བུ་ལགས་ཀྱིས་འདི་འདྲ་ཞིག་ལབ་ཡོད་རེད། ངས་ཟླ་བ་གཉིས་སྔོན་ལ་ལབ་ཡིན་ལབ། རྒྱུན་ལས་གཅིག་ལ་ད་ཆ་ང་གང་ཟེར་ན་ཟླ་བ་གཉིས་སྔོན་ལབ་དགོས་ཡ་གལ་ཆེན་པོ་རེད། དོན་གཅོད་ལ་ཡི་གེ་བཏང་ད་དོན་གཅོད་ཐོག་ནས་འདི་གང་ཡོད་མ་རེད། ད་དོན་གཅོད་ཀྱི་མིང་སྤྲད་ཡ་དེ་པུ་ར་སྤྱི་འཐུས་ཚོགས་པ་གིས་སྤྲད་དགོས། སྤྱི་འཐུས་ཚོགས་པའི་རྒྱུན་ལས་འདི་ད་དོན་གཅོད་ཧ་གོ་མ་རེད། འདི་དོན་གཅོད་nothing to do with that, okay? འདི་ཡིན་དུས་འདི་འདྲ་ཞིག་རེད། ཨ་ནི་ངས་ཀྱིས་ཨ་ནི་བཏང་ཡིན། ཨ་ནི་ངས་ཀྱིས་ཚང་མ་བཏང་ཡིན། ངས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་ཆ་ཚང་བཏང་ཡིན། འབྲེལ་མཐུད་པ་སྤྱི་འཐུས་ཚོགས་པ་འབྲེལ་མཐུད་པ་ཡིན་དུས་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ངས་ཆ་ཚང་བཏང་ཡིན། ལན་གཅིག་ཀྱང་མི་འདུག་ར། ཨ་ནི་ངས་ག་རེ་བཏང་། ངས་ཨི་མེལ་བཏང་ཡིན། ཚང་མ་ལ་ཨི་མེལ་བཏང་ཡིན། ད་ང་ཡི་ད་ངས་ཡིག་ཐོག་ཡིག་ཐོག་ལ་དེ་ང་ནམ་རྒྱུན་ང་ནི་ཁ་ནས་ཁ་ཐུག་བཤད། སོ་སོ་སེམས་པ་གཙང་མ་ཡིན་དུས་མི་ལ་གལ་ཁུ་ཅིག་ཡོད་མ་ར། ད་ང་ཡི་འདི་ཊེ་ནིང་དང་མ་སོན་ནས་ལོ་2་དེ་ནང་ལོགས་ལ་རག་སོང་། དེ་འདྲས་བྱས་ནས་ཨ་ནི་ངས་ཀྱི་དོན་གཅོད་དང་ཚང་མ་ཨ་ནི་ངས་ལ་ཡི་ད་རེས་15་ལ་ངས་གཅིག་བཏང་ཡོད་ར། ཨ་ནི་ལན་ཨ་ལན་ད་ལན་ག་རེ་གོ་ཅིག་མི་འདུག་ཨ་ནི་ངས་ད་རེས་ཇུ་ལའི་ཕྱི་ཟླ་7་པའི་ཚེས་18་ལ་ངས་ཡང་བསྐྱར་ཅིག་ཨི་མེལ་ཅིག་བཏང་ཡིན། ཨ་ནི་ངས་ལྷན་རྒྱས་ཚོ་ལ་ཡང་བསྐྱར་ངས་ཀྱི་ད་འདི་བྱེད་ཀྱི་ཡོད། ཁ་སང་ངས་ཡི་གེ་འདི་འདྲས་ཤིག་བཏང་། ངའི་ཡི་གེ་ནང་ག་རེ་ལབ་ཡོད་ལབ་ན། ད་བརྒྱ་ཆ་100་ཧ་གོ་གི་གོ་གི་ལ་ང་ཚོ་ལ་ཡ་ཆེད་མངགས་དང་མ་སྤྲད་པ་འདི་ང་ཚོ་དཔང་རྟགས་ཚང་མ་གཙང་མ་གཙང་རྐྱང་ཡིན་ཟེར་བ། འདི་ལ་ད་ཁོ་རང་ཚོ་ནོར་འཁྲུལ་ཤོར་ཤོར་ཟེར་ན། ད་you know, you people make mistake, you have to say sorry, right? ང་ཚོ་སྤུ་གུ་ལ་ལབ་ཀྱི་ཡོད་བ། ཅིག་འགྲོ་དུས་འདི་ནང་ལོགས་པར་བེ་བི་སི་ཊར་ཡིན་པ། བེ་བི་སི་ཊར་ལ། No, don't do that. ཨིན་ནི་ད་འདི་ཕྱིན་ངས་ག་རེ་ལབ་ཀྱི་ཡོད་ལབ་ན། ད་ནོར་འཁྲུལ་ཤོར་བ་པུ་རུཕ་དེ་ཀི་ལེར་བསྟན་དུས་ཁོང་ཚོ་ལ་ཡོད་མ་རེད། ཨན་སར་ཡོད་མ་རེད། ཨན་སར་མེད་མེད་ག་རེད་ཁོང་ཚོ། འདི་ཡིན་དུས་ད་ནོར་འཁྲུལ་ཤོར་ཡ་དགོངས་དག་ལབ་ཡ་ལ་ཁོང་ཚོ་སྣ་ཁུག་དེ་མཐོ་དྲགས་ནས་ཁོང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། འདི་འདྲ་ཡིན་དུས་ངས་ལབ་ཡ་ང་ཚོ་ལ་སྤྲད་མ་སྤྲད་ད་ཁྱད་པར་ཅང་མེད། ཡིན་ནས་ད་ང་རྒྱུན་ལས་གཞན་པ་ངས་ཞེ་དྲག་ལབ། ང་ལ་ནི་དགོས་ཡ་མ་སྤྲད་ནས་ཁྱད་པར་རྩ་བ་ཉིད་ནས་མེད། ང་འདི་སྤྲད་ཀྱི་རེད་བསམ་ན་ནོར་བུ་ལགས་ཡིན་ནས་ཁོ་རང་ལ་ཨོ་ང་ད་ཁྱད་པར་ཞེ་དྲག་མི་འདུག་ང་དེ་སྔ་ལེན་ཚར་བ། ཨ་ནི་རྒྱུན་ལས་གཞན་པ་འདི་ཚོ་ལ་སྙིང་རྗེ། ཁོ་རང་ཚོ་ཨིན་འདྲ་ལ་འདི་ང་ལེན་གྱི་ཡོད་དམ་མེད། ང་ལ་ཁྱད་པར་ཡོད་དམ་མེད་ཀྱི་འདི་འབྲེལ་བ་དང་སྐད་ཆ་ག་རེ་ཁུ་ཆགས་ཡོད་མ་རེད། ད་འདི་ག་རེ་བྱས་ནས་རྒྱུ་མཚན་ག་རེ་ལ་ལྟ་ནས་དེ་སྔ་ཡོད་བསྡད་པའི་ལུགས་སྲོལ་བཟང་པོ། དེ་སྔ་ཡོད་བསྡད་པའི་བཀའ་དྲིན་རྗེས་དྲན་གྱི་ཁོ་རང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་སྤྲད་མ་དགོས་ཡ་རྒྱུ་མཚན་འདི་ག་པར་ཐུག་རེད། ང་ལ་ཡོད། ང་ལ་སྤྲད་ནས་མི་འདུག་ང་ལ་ཁྱད་པར་མི་འདུག་དགོས་ནི་མ་རེད། དེ་ཨེ་ཏོ་ལེན་ན་བསྡད་ན་ནི་ངས་ལ་ཁྱེད་རང་འདི་ང་ཕར་བཞག་ཞིག་ངེད་ཀྱི་དྲི་བ་འདི་འདི་རེད། ད་ད་ལྟ་ཨན་སར་ཡོད་མ་རེད། ངས་ལ་འདི་ནང་ལོགས་ལ་ཏ་རིག་ངས་ཚེས་18་ལ་ཡིག་བཏང་རྒྱུ་འདི་ལ་ངས་ལ་གལ་སྲིད་ལ་ང་ལ་ཁྱད་པར་ག་དགོས་ཀྱི་མེད། སྐབས་18་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་རྒྱུན་ལས་ཚང་མ་ལ་ཨ་ནི་ཁོ་རང་ཚོ་འདིའི་སྒང་ལ་ཡ་ཨ་ནི་ནོར་འཁྲུལ་ཤོར་ཤག་ཨ་ནི་འདི་ལ་དགོངས་དག་ལབ་ན་ནི་ངས་ཁ་དེ་རྫིབ་ཀྱང་བསྡད་ཀྱི་ཡིན་ལ། ང་ཁོང་ནས་ནོར་འཁྲུལ་ཤོར་ན། Of course ང་ལ་ནོར་འཁྲུལ་ལབ་ཡོད་ལབ་མེད་ད། I'm nobody, I don't care. ང་ཁ་གདང་ངེས་ཕྱིར་ད་ངས་འདི་སྤྱི་ཚོགས་ནང་ལ་ཁ་གདང་ག་རེ་ཁ་ཐུག་བཤད་དགོས་འདི་ང་ཚོ་གི་ལས་འགན་ཞིག་ཆགས་ཡོད་རེད། འདི་ཕྱིན་སྐྱབས་མགོན་རིན་པོ་ཆེ་ཁོང་ལོ་113་བཞུགས་ཀྱི། ལོ་130་བཞུགས་ཀྱི། གཅིག་ལ་ང་ཚོ་བོད་པ་ནང་ལོགས་འདི་སྤོ་ར་ལ་མ་བིན་ཞིག་འདུག་བ། འདི་ཚོ་ཚང་མ་འདྲེས་ཆགས་གཙང་གཙང་རྐྱང་ཆགས་ནས་བོད་པས་བོད་པར་ཁྲིད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་སྤོ་ར་ཏག་ཏག་བྱས་ནས་ཨེ་འདྲས་བྱས་ངས་འདི་འདྲས་ཀྱི་ང་རང་ཚོར་བ་འདི་སླེབས་ཀྱི་འདུག་འདི་ལ་ཡོད་ད། འདི་བྱས་ནི་ཏ་རིག་18། ཨ་ནི་གལ་སྲིད་ཏ་རིག་18་ལ་ངས་བཏང་ཡིན། ད་ཏ་རིག་18་བཏང་ན་དེ་རིང་ཏ་རིག་ག་ཚོད་རེད། ངས་གཟའ་པ་སངས་ལ་ཨ་ནི་ཡིག་ལན་འདི་སྒུག་གི་ཡིན་ལ། ཨ་ནི་གཟའ་པ་སངས་རྗེས་ནས་ཡིག་ལན་འདི་མེད་ན་ཨ་ནི་ང་ག་རེ་ཡིན་ནའི་ང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་གང་ལྟར་ནིའུ་ཡོག་གི་མི་མང་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདུག་འདི་ལ་ང་ཕྱི་གསལ་ནང་གསལ་བཏང་གི་ཡིན། གལ་སྲིད་ཡང་འདི་དུས་འདི་སྐད་ཆ་ཚིག་འདི་བེད་སྤྱོད་བཏང་མ་ཡོང་ཨ། སྐལ་བཟང་ཨ་མོ་གི་སྤྱི་ཚོགས་དཀྲུག་རེད་ལབ་ཡ་དེ་འདི་ང་ལ་བཤད་མ་ཡོང་ཨ་ལས། ངས་ད་འདི་བྱས་ནས་ངས་ད་སྒུག་ཡིན་ར། གཟའ་པ་སངས་ཚར་སོང་། ཨ་ནི་སྤེན་པ་ཉི་མ་དེ་ད་ང་དེ་རོགས་པ་བྱེད་ཀྱི་ང་ལ་ཡང་བྲེལ་བ་ཆེ། ཉི་མ་ལ་ང་མདང་དགོང་དངོས་གནས་བྱས་ང་ཁ་སང་ཁེ་ཉིན་མོ་ཉི་མ་ལ་སྐད་ཆ་བཤད་དགོས་བསམ་སོང་། ལྷོད་ལྷོད་བྱས། འདི་དུས་ངའི་ནང་ལ་འགྲུལ་པ་དེ་འདྲ་སླེབས་བྱས། ད་མདང་དགོང་ནི་ཨ་ནི་བྲེལ་བ་འདྲ་བོ་ཆགས་སོང་ར། ཨ་ནི་དེ་འདྲ་བྱས་ནས་ཨ་ནི་ངས་ད་ལྟ་འདྲས་བྱས་ངས་མ་ད་འགྲེལ་བཤད་འདི་རྒྱག་གི་འདི་ཡིན་དུས། ད་ལྟ་སྐབས་19་རྒྱུན་ལས་འདི་གཏེར་དཔོན་ངས་ལབ་ཡི། ཁོང་ཚོ་ཁྱེད་རང་ཚོ་རྒྱ་གུང་ཁྲན་ནང་བཞིན་ལས་ཀ་བྱེད་ཀྱི་འདུག་ངས་ཁ་ཐུག་ལབ་ཡི་ད་ཁོང་ཚོ་ལ། འདི་ཡས་ངས་རྒྱུན་ལས་ཚང་མར་ངས་ལབ་མེད། ཚོགས་གཙོ་ཚོགས་གཞོན་བཅས་འཇིགས་མེད་སངས་རྒྱས། དེ་གས་ད་མོར་ག་བ་སྒེར་མར་སྒེར་དེ་གས་གསུང་གི་ཧ་གོ་སོང་། འཇིགས་མེད་སངས་རྒྱས་ང་ཚོ་སྐབས་ནི་ཁོ་རང་འདི་འདྲས་རང་ཕྱིན་འགྲོ་རེད་ད་ཧ་གོ་སོང་། དེའི་ཆེད་དུ་ད་ངས་འདི་ལབ་ཀྱི་ཡོད། འདི་གས་གསུམ་འདི་རེད་ད། Clear, crystal clear. ཁ་རྒྱག་པ་ནི་དཔེ་འདུག་ཨ། ཁ་རྒྱག་པ་ནི་དཔེ། ད་ང་ཁ་གཅིག་པུ་ངས་བཤད་མ་སྒང་ལ་བསྡད་དེ་དོན་གྲུབ་རིན་པོ་ཆེ་དང་ཨ་ནི་གོང་ས་མཆོག་དང་དཔལ་ལྡན། Oh my God. འདི་འདྲས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ཡ་བཀའ་སྒྲུབ་ཀྱི་ཡོད་པ་འདྲ་བོ་བཤད་ཀྱི་རེད། ས་ལ་མར་བབས་དུས་རྒྱ་གུང་ཁྲན་ནང་བཞིན་ལས་ཀ་བྱེད་འདི་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་རེད། ངས་ལ་ངས་ཀྱི་སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ངས་ཁ་པར་གྱི་བཏང་ཡིན་ད་ཡང་ད་རྗེས་ལ་ལབ་མ་སོང་ལབ་མ་སོང་ལབ་ཡ་དེ་ང་ལ་མེད་ད། ངས་ཨི་མེལ་ཆ་ཚང་བཏང་ཡིན། སྐབས་19་རྒྱུན་ལས་མགོ་ནས་རྐུབ་བར་དུ་བཏང་ཡིན། ང་རང་ཚོ་རྒྱུན་ལས་ནང་ལོགས་ལ་ག་ལ་གང་འཚམ་ཅིག་ངས་འདི་བྱས་ཡིན། ད་ནོར་བུ་ལགས་ཀྱིས་ཆ་ཚང་A to Z མགོ་ཚོས་ཀྱི་ཡོད་རེད། ངས་འདི་ལབ་ཡ་ཡིན་རོ། འདི་ཡིན་པ་མ་ཚད། ད་ཨ་ནི་སྐུ་ངོ་བཀྲ་ཤིས་ལ་ངས་ཁ་པར་བཏང་ནས་ངས་སྐད་ཆ་ཆ་ཚང་ངས་འདི་མེད་ན་ང་ཐད་གཏོང་ནང་འགྲོ། ང་འགྲེལ་བཤད་རྒྱག་ཡིན། ང་འདི་ཁྱེར་གྱི་མིན་ལ། འདི་སྤྱི་པའི་ལས་ཀ་བྱེད་མཁན་གཅིག་གིས་འདི་འདྲའི་ལས་ཀ་འདི་འདྲ་བྱེད་ན་ཏག་ཏག་བསྡད་ཀྱི་མི་འདུག་འོ་འདི་གཅིག་ཞུ་ཡིན། ཨོ་ཁེ། འོ་འདི་རེད། ད་འདི་རྫོགས་པ་བྱས། ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་19་གི་སྐབས་18་ལ་ག་རེ་བྱེད་ཡིན་མ་བྱེད་དེ་ངས་བཏང་ཡིན། ང་གང་ཟག་གཅིག་ཁྱད་པར་སྤུ་གཅིག་མེད། ང་ལ་ག་རེ་ཡོད་རེད། སོ་སོ་ལས་ཀ་ཡག་པོ་བྱས་ནས་ག་པར་འགྲོ་ནས་དཀོན་མཆོག་གསུམ་ཁྱེད་ཚོ་ཕྱག་ལས་ཡག་པོ་གནང་སོང་། ཁྱེད་ཚོ་འདི་འདྲས་བྱས་སོང་། ཐུགས་རྗེ་ཆེ་གནང་། མི་མགོ་མ་ཚོས་མཁན་འདི་ཚོ་གི་ཡར་ལངས་ཡོང་གི་འདུག་ར། སྤོབས་པ་ཡོད། སོ་སོ་གིས་བྱེད་ཀྱི་ཡིན་ལབ་ནས་ལས་སྐྱོར་བྱས། རྒྱལ་བ་རིན་པོ་ཆེ་ཡར་ལངས་དུས་ནས་མནའ་སྐྱེལ་དམ་བཅའ་བཞག་དུས་ནས་ག་རེ་སློབ་སྦྱོང་འདི་འདྲས་མཁས་པ་དང་རྫིག་པོ་འདི་འདྲས་གང་མེད། ག་རེ་ཤེས་ཀྱི་ཡོད་པ་དེ་ག་རེ་ཡིན་པ་དེ་དུས་ཚོད་བཏང་ཡ་ཐོག་ལ་རེད། ག་རེ་ཡིན་ནས་ཕྱི་གསལ་ནང་གསལ། དང་པོ་མནའ་སྐྱེལ་དམ་བཅའ་བཞག་དུས་ནས་ལ་ཡིན་ད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཀྱི་གཞི་བཟུང་། བཙན་བྱོལ་སྒྲིག་འཛུགས་ཀྱི་གཞི་བཟུང་། ཨ་ནི་འདི་རང་རང་ལ་ང་ཤར་བསྐྱོད་བྱེད་འགྲོ་གི་ག་རེ་ཡིན་པ་དེ་ངས་ཁ་རི་ཁ་ཐུག་དྲང་པོ་དྲང་བཞག་སུ་ལ་ཡིན་ནས་འདི་བྱེད་ཀྱི་ལ། ངས་མནའ་སྐྱེལ་དུས་དང་པོ་ཉི་མ་དང་པོ་སྤྱི་མཐུན་ཚོགས་པ་ཆགས་པ་དེ་འདི་དུས་པོ་རང་ཝིཊ་ནེ་སི་སྐུ་ངོ་དང་ཆ་ཚང་ཡོད། ད་ང་འདི་བི་ཌི་ཡོ་གས་ཡོད། ང་ཆ་ཚང་འདི་ནང་བཞིན་རྐུབ་ཀེ་ཀེ་བར་དུ་ངས་དེ་འདྲས་སུ་འགྲོ་ཡིན། འོ་འདི་གཅིག་རེད། ཨོ་ཁེ། ད་དོན་ཚན་གཉིས་པ་འདི་ག་རེ་རེད། ད་ངས་རྒྱ་གུང་ཁྲན་ལབ་ན་ཁུངས་སྐྱེལ་དགོས་ར། རྒྱ་གུང་ཁྲན་འདྲ་བོ་གང་འདྲས་གང་འདྲས་བྱེད་ཀྱི་འདུག་ལ། ད་ཚོགས་པ་སྐྱིད་སྡུག་ཁག་གི་ད་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་ནང་ལོགས་ལ་མི་མང་འབྲེལ་མཐུད་པ་ངས་བྱེད་རོགས། ད་ང་ཚོ་ཚོགས་སྐྱིད་ནང་ལོགས་ནས་མི་གཅིག་ ད་ཚོགས་པ་ལོ་2་ཆགས་སོང་ན་ད་གསར་རྙིང་བརྗེ་གི་རེད་བ། ད་ཚོགས་པ་གི་ཚོགས་ཀྱི་ནང་ལོགས་ད་སྐྱིད་སྡུག་ག་རེ་ར་བྱས་ནས་མ་བརྗེས་སོང་ན་བརྗེ་པོ་བརྒྱབ་སོང་ན་ཚོགས་པ་རྙིང་པ་དེ་གིས་ལབ་ཀྱི་རེད། ཨོ་ང་དེ་འདྲ་དེ་འདྲ་ཡིན། ད་ག་དེ་རིང་ནས་ང་ཚོ་འོས་ཤོག་བླུགས་ནས་ཚོགས་པ་གསར་པ་ཅིག་ཡར་བདམས་ཡོད་རེད། ཨ་ནི་འདི་ཡར་བཅུག་རོགས་བྱེད། ཨ་ནི་ང་མ་ཨ་ནི་ལ་ཁོ་རང་ཁོ་རང་དོན་འགྲོ་གི་རེད། ད་ཁོ་ཡིན་ནས་མོ་ཡིན་ནས་ཚང་མ་མ་སོ་སོ་ཁ་ཤས་དེ་མ་དོན་གྱི་རེད། ཨ་ནི་གསར་པ་དེ་ཡར་སྤྲད་ཀྱི་རེད། འདི་སྤྲད་དུས་སྐྱིད་སྡུག་གང་ཟག་གཅིག་ལ། སྐྱིད་སྡུག་གི་རེ་པི་རི་ཛེན་ཊི་བྱེད་མཁན་རེད། ད་འདི་སྒེར་གཅིག་མ་རེད། ད་འདི་སྐད་ཆ་འདི་བཤད་ན་གང་ཟག་གཅིག་ལ་བདག་ཡོད་མ་རེད། ད་ཚོགས་ཀྱི་ནང་ལོགས་ལ་བདུན་ཕྲག་གསུམ་མ་བདག་རེད། བདུན་ཕྲག་དང་པོ་བདག་ཡོད་མ་རེད། ད་ཡང་གི་མ་བདག་དེ་འདི་ངེད་ཀྱི་རྙིང་པ་དེ་གི་ཨོ་དེ་བདག་རོགས་བྱེད་ལབ་ནས་ཟུར་དུ་ཁ་པར་བཏང་ཡོད་རེད། ཕ་གི་གུ་རུབ་ནང་ལོགས་ལ་ཡོད་རེད། དེ་ཚོགས་ཀྱི་ཚང་མ་29་ཞེ་བ་ཚོགས་ཀྱི་29་དེ་པུ་རུབ་ཡོད་རེད། ད་ཁྱེད་རང་ཚོ་འདི་གཟིགས་མ། འདི་ཚོགས་པ་སུ་ཡིན་མེད་ག་རེ་ཡིན་མེད་ཁྱེད་ཚོ་མགོ་ཚོས་ཀྱི་རེད། འདི་ནང་ལོགས་ལ་དང་པོ་ག་འདྲས་འཛུལ་འདུག་ག་འདྲས་ག་དུས་ཡར་བདག་འདུག་ག་དུས་བར་དུ་བདག་མེད་འདུག་འདི་ཧ་གོ་བ་བྱེད་ཡ། འདི་འདྲས་ཆགས་ཧ་གོ་སོང་། འདི་གཅིག་ཆགས། བདུན་ཕྲག་གཅིག་ལ་བདག་ཡོད་མ་རེད། བདུན་ཕྲག་གཅིག་མ་བདག་དེ་ངས་ཁ་པར་བཏང་ལེ། ཁ་པར་བཏང་སྐད་ཆ་བཤད་ག་རེ་ཡིན་མ་རེད། ཨ་ནི་བུ་ད་ལྟ་དེ་སྒྲོལ་མ་ཆོས་ལ་ཁ་པར་བཏང་ཤག་བཏང་དེ་ཨོ་ཡ་ཡ་ངས་སྤྲེའུ་ཨེ་འདྲས་འགྲོ་ལ་ཤག་འདི་ཚོ་འདྲས་ད་ག་ཟེར། ད་འདི་ཚོ་ཅད་ཀུ་ཏུ་ལ་བྱས་ནས་བསྡད་བསྡད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་པ་ལ་སུ་གནོད་ཀྱི་འདུག་ནས་སྤྱི་པ་ལ་དེ་འདི་ཚོ་དྲང་པོ་མེད་པ་འདི་བཞིན་དཔུང་བསྒྲིགས་ན་ཡག་ག་འགྲིག་ལ་ཡ། དེ་རྒྱུ་མཚན་དེ་འདི་ཚོ་ཡག་པོ་མེད་པ་ཅིག་དཔུང་བསྒྲིགས་ནས་སྒང་གི་ག་རེ་ལ་ཟེར་ན་ཞྭ་ཏ་མ་ན་ཞིག་འགྲོ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཟེར་ངས་འདི་ལབ་ཀྱི་འདི་ཕོན་ཡ་ཡ་ཡ་ལ་བདུན་ཕྲག་གཅིག་ལས་བདག་མི་འདུག་བདུན་ཕྲག་གཉིས་ལས་བདག་མི་འདུག་ད་སྔོན་མ་ཚོགས་ཀྱི་སྐྱིད་སྡུག་རྙིང་པ་དེ་མི་དེ་གིས་ཁོ་རང་མོ་རང་ལ་ལབ་ཤག་ཨོ་ད་ག་རེ་ང་གཉིས་མཉམ་དུ་འགྲོ་ལབ་དུས་ཨ་ནི་མཉམ་དུ་འགྲོ་ཡ་བྱས་སྐད་ཆ་བཤད་ཡ་བྱེད་དུས་ཡང་ཁོ་རང་གུང་སེང་ཞིག་ལ་འགྲོ་ཤག་དེ་འདྲས་ཕྱིན་ད་བདུན་ཕྲག་གསུམ་བདག་ཡིན་མ་ད་རྒྱུགས་ལ་ཕ་གིའི་མདུན་ལ་ཨོ་ཕིས་ནང་ལོགས་ལ་མོ་རང་ཨོ་ཕིས་ནང་ལོགས་འགྲོ་རེད། ད་མོ་རེད། ད་ངས་ཁ་ཐུག་བཤད་ན་ཨོ་ཕིས་ནང་ལོགས་འགྲོ་སྐད་ཆ་བཤད་དུས་ཚོགས་གཙོ་དང་ཚོགས་གཞོན་ཝིཊ་ནེས་སུ་འདུག་ཧ་གོ་སོང་། རྩིས་པ་འདུག་ལ་དངུལ་གཉེར་འདུག་ལ་ཕ་གི་ནང་ལོགས་འདུག་ཨོ་ཕིས་ནང་ལོགས་ལ་ཆུ་ཚོད་1་བཀག་འདུག་ད་ཆུ་ཚོད་1་དཀོན་མཆོག་གསུམ། འདི་ག་རེ་འབྲེལ་བ་ཡོད་རེད། སྐྱིད་སྡུག་གི་ཚོགས་གཙོ་དེ་སྐྱིད་སྡུག་ཁོ་རང་ཚོ་དེ་འོས་ཤོག་བླུགས་ནས་མོ་ཚོགས་གཙོ་ཆགས་ནས་ཡར་གདམ་རྒྱུ་བྱེད་དགོས། འདི་ཡར་བདག་དགོས་ཀྱི་རེད། འདི་ཁོ་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་རེ་འབྲེལ་བ་ཡོད། སྤྱི་ཁང་ལ་ཡང་ངོ་རྒོལ་བྱེད་ག་སླེབས་རེད་ལབ་ནས་ཁོ་མོ་ལ་བཀར་ནས། འདི་ཚོགས་གཙོ་དང་ཚོགས་གཞོན་རེད། ད་ཚོགས་གཙོ་དང་ཚོགས་གཞོན། འདི་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་རྒྱ་གུང་ཁྲན་གྱི་བྱེད་སྟངས་མ་རེད་པས། ཨ་ནི་འདི་ཝིཊ་ནེས་དེ་འདི་ཕ་གི་གཉིས་ཡོད་རེད། ཨ་ནི་ངས་ཀྱི་སྟོན་དགོས་བྱུང་ན་མ་ཤོག་ངས་སུ་མིང་ཡིན་མེད་ག་རེ་ཡིན་མེད་ངས་ཆ་ཚང་ངས་སྤྲད། སྐྱིད་སྡུག་སུ་ཡིན་མེད། ཚོགས་གཙོ་སུ་ཡིན་མེད་ངས་ཁྱེད་རང་ང་ལ་ཟུར་ལ་འབྲེལ་བ་བྱེད། ཆུ་ཚོད་1་བཀག་ཤག་ད་མོ་འགྲོ་གི་ཡོད་འགྲོ་གི་ཡོད་ཟེར་འདྲ་ལབ་དུས་འདི་ཨེ་འདྲ། ད་ཧ་ལམ་མ་སོང་ནས་དགོངས་དག་ལབ་གི་ཡོད་དང་དོ། Come on man. ག་ཅིག་དགོངས་དག་ལབ་དགོས་རེད། ཁོང་ཚོ་ནོར་འཁྲུལ་འདི་འདྲའི་འདྲ་བོ་ཕྱིན་ད་ངས་བཏང་ད་ངས་ཁོང་ཚོ་འདི་འདྲ་བྱེད་ཀྱི་མི་འདུག་ལབ་ན་སྤྱི་ཁང་དགོངས་དག་ལ་སྐད་རྒྱག་ཡ་ང་ལ་ཐོབ་ཐང་ཡོད་ར། ཁོང་ཚོ་དྲང་པོ་བྱེད་ཀྱི་མི་འདུག་འདི་ཁོ་རང་ཚོ་འདི་འདྲ་ཅིག་བྱས་ནས་ང་ཚོ་སྤྱི་ཁང་ལ་སྐད་རྒྱག་ག་འགྲོ་གི་ཡོད་ར། མ་གཞི་གཞན་པ་ཁོང་ཚོ་གི་ཏག་ཏག་དེ་ཨི་མན་ད་རེད་ཡག་པོ་བྱེད། ད་ལྟ་འདི་འདྲའི་འདྲ་བོ་བྱས་ན་སྤྱི་ཁང་འགྲོ་གི་རེད་བ། ང་ཡིན་ནའི་འགྲོ་ས་རེད། ངས་ལབ་ཡིན་མོ་ལ། གལ་སྲིད་འདི་བྱེད་མ་སོང་ན་ངས་ཡོང་དགོས་ལབ་ཡིན། ཉག་སྨད་འདི་འདྲས་དྲང་པོ་སྐལ་རྐུབ་ལ་འགྲོ་ཡ་ལ་ང་སུ་མོ་སུ་ཡིན་ནའི་ཁྱད་པར་ཅི་མེད། ད་འདི་འདྲས་བྱས་ནས་ཁོང་ཚོས་ཆུ་ཚོད་1་ཨོ་ཕིས་ནང་ལོགས་ལ་བཀག་ཤག་ཨོ་ཕིས་ནང་ལོགས་བཀག་དུས་ག་རེ་བྱས་རེད། ཨ་ད་འདོད་ཧ་ལམ་མ་སོང་ནས་ཁོང་ཚོ་ལ་དགོངས་དག་གཞུག་མ་འདི་འདྲས་བྱེད་ཀྱི་མེད་མདོག་མདོག་ལབ་དུས། Come on man, come on. ངས་ཐོར་གང་ལབ་གི་མ་རེད། མོ་མ་ཐོན་ཡོང་དུས་ག་རེ་ལབ་དུས་ཧ་གོ་སོང་། Oh my god, oh my, ང་ག་རེ་བསམ་སོང་ལབ་ན། བོད་ནང་ལོགས་ལ་རྒྱ་མི་གི་ཨོ་ཕིས་ནང་ལོགས་ལ་བོད་པ་དེ་ཡང་བདག་རུ་བ། བོད་དེ་རྒྱ་མིའི་བར་ལ་རིགས་ལབ་ཀྱི་ཡོད་པ་ནང་བཞིན་བྱས་ནས་ང་ལ་ཚོར་བ་འདི་སླེབས་སོང་། Oh my god, སྤྱི་འཐུས་ཚོགས་པ་འགྲོ་གི་ཡོད་པ་འདྲ་པོ་མི་འདུག་ལབ་མོ་ད་དྲན་པ་འདྲ་པོ་ཞིག་ཐོར་བསྡད་ཤག་འདི་ཚོགས་གཙོ་དང་ཚོགས་གཞོན་རེད་ད། ངས་པུ་རུཕ་ནང་སྐད་ཆ་བཤད་གི་བི་ཌི་ཡོ་ཡོད་རེད་ད། ཁྱེད་རང་ཚོ་དེ་ད་ལྟ་སྤྱི་ཁང་གི་བི་ཌི་ཡོ་དེ་ཟླ་བ་6་ཉར་ཡོད་རེད། ད་ལྟ་ཟླ་བ་6་འགྲོ་ཡོད་མ་རེད། ཧ་ལམ་ནི་ཟླ་བ་2-3་འགྲོ་ཡོད་ཀྱི་རེད། ཨོ་ཁེ། འོ་འདི་འདྲས་བྱེད་དགོས་རེད། འདི་འདྲས་བྱས་ན་རྒྱ་གུང་ཁྲན་རེད་མ་རེད་པས། འདི་ང་ལན་ཞིག་རྒྱག་ཤིག་ད། འདི་རེད། འདི་ང་ལ་ག་རེ་བྱེད་འདུག་ལབ་ན། ད་ཁོང་ཚོས་ཀྱིས་ད་མོ་འགྲོ་གི་ཡིན། ང་ཅིག་གཞན་པ་ལ་འགྲོ་དགོས་ཡོད། ང་དུས་ཚོད་བཟོས་ང་འགྲོ་དགོས་ཡོད་ལབ་དུས་ཨ་ནི་ཁོང་ཚོས་ག་ལ་ཡ་ཡ་ཨ་ནི་ཡ་ཡ་ཨ་ནི་ཁོང་ཚོ་ད་གྲོས་བསྡུར་བྱེད་དགོས་ལབ་ཡིན་ན་ཅིག་བྱས་ནས་ཨ་ནི་ལན་རྒྱག་དགོས་ལབ་ཀྱི་འདུག་ས། ཨ་ནི་འདི་སང་ཉིན་དེ་ལ་ལབ་ས། ཨ་ནི་ག་རེ་འདི་འདྲས་འདི་འདྲས་ཆགས་ཟེར་འདྲས་ག་གོ་ཆོད་མ་རེད། ཁྲིམས་སྒྲིག་གཞི་གཞི་བཟུང་ཐུགས་རྗེ་བཀའ་དྲིན་ཆེན་པོ་རེད་ལ། ང་ཚོ་ཨ་མེ་རི་ཀ་ལ་ཡོད་ནས་འདི་མེད་ན་གཞིས་ཆགས་ལ་འདི་འདྲས་བྱེས་བྱེས་གཉིས་ཀྱི་སྐྱག་ལང་ཤོར་རྒྱུ་དེ་ག་རེད་ལ། རང we have a way. ང་ཚོ་ལམ་ཁ་ཡོད་རེད་ལ། སེམས་ཁྲལ་མ་བྱེད། ང་ཚོ་ཨ་རི་ལ་ཡ་དེ་གཅིག་དཔེ་སྐལ་པ་བཟང་པོ་གཅིག་རེད་ལ། ད་ད་ལྟའི་གཞིས་ཆགས་ཀྱི་སི་ཊལ་དེ་སྐུ་ངོ་གི་སི་ཊལ་དེ་དེ་ལ་སྟོན་ཡོང་གི་འདུག་འདི་ངས་ཐོར་གང་སྟོན་བྱུང་མ་རེད་བ། ངས་རྒྱབ་སྐྱོར་བྱེད་ཀྱི་རེད་བ། དྲང་པོ་ཡོད་ན། ཨོ་དེ་རེད། འདི་ཉིན་གུང་བར་དུ་བདག་ཡོད་མ་རེད། ད་ནི་ད་ནི་ད་ཨ་ནི་ད་སུ་ཡོད་ད་མ་སོང་ལ་ཕོན་སླེབས་ཀྱི་འདུག་སླེབས་མ་སོང་། ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་འབྲེལ་མཐུད་པ་ར་ཕོན་བཏང་ལ། སྐུ་ངོ་ཀུན་དགའ་བཀྲ་ཤིས་ལ་ཨ་ནི་སྐད་ཆ་བཤད་ལ། འདི་མ་བྱེད་ན་ད་ཨ་ནི་སྐུ་ངོ་ལ་ཡར་ཞུ་ཡོད་རེད། ཨ་ནི་འདི་མ་བྱེད་ན་ཨ་ནི་ཡང་ཀྱི་ཡང་ཅིག་ང་གོ་ན་སླེབས་སྲིད་པ་ཅིག་རེད་ད། You know, ང་སླེབས་ཡོད་རེད་ད། ངས་འདི་འདྲ་ང་སླེབས་ཡོད་རེད་ད། No problem. ཧ་གོ་སོང་། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལ་སྐད་ཆ་བཤད། ཁ་པར་བཏང་བཤད་དེ་སྐུ་ངོ་ཨ་མ་ཁྱེད་རང་ང་ལ་ཁ་པར་བཏང་ནས་དཔེ་ཡག་པོ་རེད། འདི་གལ་ཆེ་གི་མ་རེད། ཁོ་རང་སྐུ་ངོ་ལགས་ལ་སྐད་ཆ་བཤད་ག་རེ། ཚོགས་གཙོ་དེ་སྐལ་བཟང་ཚེ་རིང་ལ་སྐད་ཆ་བཤད་གོ། ཨ་ནི་གལ་ཡོད་མ་རེད། ཨ་ནི་འདྲ་ལ་ཨ་ནི་ཅིག་སྐུ་ངོ་བཀྲ་ཤིས་ལགས་ཀྱིས་ཨ་ནི་འགྲིག་གི་རེད། འདི་ཁྱེད་རང་དཔེ་ཡ་ཨེ་འདྲ་སྐུ་ངོ་ལ་ཡ་མ་ཞུས་ད་འདི་འདྲས་མ་བྱེད་ནི་དཔེ་ཡག་པོ་རེད། ཨ་ནི་ཐུགས་རྗེ་ཆེ་ལབ་ཀྱི་འདུག་ལགས། That's good. འདི་ཡང་ག་རེ་ཡིན་མ་དེ་བཤད་གོ་ར་ད་ཚར། སྐུ་ངོ་ཀུན་དགའ་བཀྲ་ཤིས་ཁ་པར་མ་བཞག་ཚར་བ་དང་ལམ་སང་འདི་སྒྲོལ་མ་ཆོས་ལགས་དེ་ཕོན་སླེབས་ལ། ཕོན་ནམ་བར་ད་ཧ་གོ་མ་ར་མོ། Who's this? ལབ་ཡིན་བསམ་ཡ། ཨ་ནི་ཁྱེད་རང་ཕོན་ཡར་བདའ་ཡ་བྱེད་ཀྱི་ཡ་ལོ་ཁན་ཨིན་འདྲ་ཨིན་འདྲ་ལབ་སོང་། སྒྲོལ་མ་ཆོས་ཕོན་ཡོང་གི་ཡོང་གི་རང་འཇགས་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཕོན་ཡོང་གི་འདུག་ལབ། ཨ་ནི་སྒྲོལ་མ་ཆོས་འདི་མ་སད་ཤིང་ད་སྒྲོལ་མ་ཆོས་ནི་ངས་ཧ་གོ་གོ་ར་འདི་བྱེད་ལ་ཡ་ད་འབྲེལ་མཐུད་པ་རེད་འདུག་ཟེར། འབྲེལ་མཐུད་པ་སྒྲོལ་མ་ཆོས་རེད་འདི་ངས་ཧ་གོ་གི་ཡོད་ངས། ཨ་ནི་མ་མོ་དེ་ཧེང་བྱས་ཤག་ཡིན་ལབ། ཧེང་བྱས་ཤག་དེ་ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ལམ་སང་ཁ་པར་སླེབས་ཟེར། ཕ་གི་དེ་ནས་སླེབས་པ་དེ་སླེབས་པ་འདི་ཕ་ཧེང་བྱས་སྐུ་ངོ་ལ་ཡ་ཨ་ནི་ཁྱེད་རང་མདང་དགོང་མི་སྒེར་སླེབས་ཨ་ནི་སྐུ་ངོ་སྐལ་བཟང་ཚེ་རིང་གིས་ཨ་ནི་ཁྱེད་རང་ཚོགས་གཙོ་གི་བདའ་ཡ་བྱིན་ཡིན་ལབ་གི་འདུག་ལབ་ཟེར། སྐུ་ངོ་ལགས་བདའ་ཡ་བྱིན་མ་སོང་། ཡང་སྐྱག་རྫུན་འདི་འདྲ་ཤོད་གོ་འདི་པ་ར་ལ་སྐྱག་རྫུན་ཧ་གོ་སོང་། འདི་ཚོ་མ་པི་མ་ནར་ད་འདི་རིགས་འདི་སྐྱག་རྫུན་བཤད་དུས་ཨ་ནི་མ་རེད་ད་སྐུ་ངོ་ལགས་ང་བདའ་ཡ་བྱིན་ཡིན་ན་ད་ལྟ་བར་དུ་ག་ཅིག་བདའ་ཡིན་མ་རེད། ང་ལ་བདའ་འོ་ལབ་མ་སོང་། ཁོང་ཚོ་ཚོགས་ནས་ཨ་ནི་གྲོས་བསྡུར་བྱས་ནས་འདི་བྱེད་ཀྱི་ཡིན་ལབ་སོང་ད། འདི་འདྲས་ཕྱིན་ཡར་ད་ཡོད་རེད། རྒྱ་གུང་ཁྲན་གྱི་ལས་ཀ་འདི་ལ་ཡོད་ཧ་གོ་སོང་། འདི་འདྲས་འགྲོ་རེད། དབང་ཆ་སྒེར་གཅོད་ད་ལྟ་ཏིས་ཅིག་འདི་བྱས་ནས་སྤྱི་ཁང་འདི་ཡར་སྐྱེལ་དགོས་རེད་བ། མདོ་དབུས་ཁམས་གསུམ་ཡར་སྐྱེལ་དགོས་རེད་བ། ཨ་ནི་མདོ་དབུས་ཁམས་གསུམ་ད་ཕར་ཡོད་ཁོ་རང་ཚོ་དབུས་གཙང་མ་མཉམ་དུ་འདི་ཕྱིན་བསྡད་འདུག་བ། དགའ་མ་དགའ་ཅིག་གང་ཡིན་ཟེར་ན་མོ་ལ་ཁོང་ཚོས་འདི་འདྲས་འཐུང་ཆུ་བཏང་ས་ཞིག་འཐུང་གི་ཡོད་རེད། ད་ཁོང་ཚོས་ནེམ་སེམས་སྐྱག་ལང་ཤོར་ནས་ནེམ་ཡག་དེ་འདི་ནེམ་ཐུབ་མ་རེད། ད་སུ་གཅིག་གིས་ནེམ་ཐུབ་མ་རེད། ངས་འདི་གཅིག་ལབ་ཡ་ཨོ་ཀེ། དོན་ཚན་གཉིས་པ་འོ་འདི་རེད། ཨ་ནི་འདི་ནས་ཨ་ནི་ཡར་བདའ་རེད། ཨ་ནི་བདའ་ནི་འཇམ་དེ་རེད་འགྲོ་རེད། ད་གི་རྒྱུན་ལས་གཞན་པ་ག་ཚོད་ཧ་གོ་གི་ཡོད། I don't know. འདི་ཚོ་ལས་ཀ་དེ་ང་ཚོའི་སྐབས་ལ་དེ་འདྲ་ཏེས་བྱུང་ཡོད་རེད། ཨོ་ཁེ། ཁ་ཤས་ཅིག་ང་ཚོ་རྒྱུན་ལས་གཞན་པར་གོ་རྟོགས་མེད་པ་ཅིག་ཐག་བཅད་ངེས་ཅིག་ཚོགས་གཙོའི་དབང་ཆ་ལ་ཡ་དེ་འདྲ་ཡིན་ན་ངས་I don't know. ཨོ་ཁེ། འོ་འདིར་རྒྱ་གུང་ཁྲན་ལ་ཡ་རྒྱུ་མཚན་འདི་རེད། མོ་རང་འཚོ་བ་རྒྱ་གུང་ཁྲན་རང་གི་བྱུང་ཤག་ཨོ་ཕིས་ནང་ལོགས་སླེབས་དུས་ཅིག་ཅིག་ཆུ་ཚོད་1་བཀག་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ་ཡ། Yeah. Yes or no རེད། That's it. Nothing big deal. Why they have to explain all this shit? ཁོ་རང་ཚོ་སྐྱག་པ་སྦྱར་སྐྱོ་དེ་ཧ་མ་གོ། མི་གཞན་པ་གཅིག་ལ་ཅིག་ཞེ་པོ་བྱས་ན། Come on, man. འོ་འདི་གཅིག་རེད་ར། ད་ངས་བཤད་ཀྱི་ཡིན་ལབ་ཡིན་པ། དང་པོ་ངས་མ་བཤད་ཐབས་ཤེས་བྱེད་ཀྱི་ཡོད་ད། I'm trying my best not to talk to the public. ཡིན་ནའི་public has to know too. Especially New York, New Jersey's community has to know the fact, reality. འོ་འདི་རེད། ད་འདི་ཚར་སོང་། དོན་ཚན་གཉིས་པ་འདི་ར། ད་དོན་ཚན་གསུམ་པ་འདི་ད་ག་རེ་ལབ་ན། ད་ང་ཚོ་འོས་ཤོག་བླུག་དུས་ཚང་མ་འདི་ཡོད་ར། ད་ང་waiting list དང་པོ་ང་རོ། འདི་བ་ལ་ཚེ་པད་མ་ཡོད་ར། འདི་བ་ལ་གྲྭ་ཡ་བློ་བཟང་ཡོད་ན་མེད་ན་ང་ཧ་གོ་མེད། ད་གང་ལྟར་ང་ཚོ་འདི་གས་ཞིག་ཡོད་ར། Waiting list ག་རེ་བྱས་ནས་བཞག་གོ་རེད། ཨོ་ཁེ། བློ་བཟང་ངག་དབང་དགོངས་པ་ཞུས་ནས་ཡིག་ཐོག་ནང་ལོགས་ལ་དགོངས་པ་སྤྲད་ནས་དགོངས་པ་ཞུས་ནས་ཟླ་བ་7་8་འགྲོ་ཚར་ད། བོད་རིགས་སྤྱི་མཐུན་ཚོགས་པ་ལ་མི་གཅིག་ཡིན་ནའི་ཐད་པ་ཅིག་དགོས་ཀྱི་རེད། ལས་ཀ་བྱེད་མཁན་ཅིག་སྤྱི་པའི་གི་རེད་བ། ཅིག་རྒྱ་ཆེན་པོ་རེད། ཁོ་རང་ཚོ་ནི་བྱེད་ཀྱི་མེད་བ། སྤྱི་པ་དོན་དག་duty तो नहीं कर रहा है। ཁོ་ཚོ་ཨ་རམ་རེད་ད། སྡིངས་ཆ་དེ་བེད་སྤྱོད་བཏང་ནས་ཡ་སྐྱིད་པོ་བྱས་ནས་ཨ་ནི་ཏིས་ཁྲ་ཆི་པི་ཆི་ཡ་གཅིག་འགྲོ། ཨ་ནི་གཅིག་ཞེ་པོ་ཅིག་དྲ་རྒྱ་ནང་ལོགས་དོན་དེ་ཆ་ངེས་ཅིག་ལས་ཀ་ཏེས་ཏེས་ད་it's okay, nothing big deal. ཡང་ཁོ་ཚོ་ཁྲག་པོ་ར། ཌིའུ་ཊི་ཨ་ན་ཞར་གོ་ཅིག་ཌིའུ་ཊི་དེ་ད་ལྟ་ལོ་1་ནང་ལོགས་ལ་ཡིན་ནའི་ཌིའུ་ཊི་དེ་མི་གླ་ཡོད་ན། མི་གཅིག་ལ་མི་གཅིག་གི་པེ་ཤག་དེ་གང་ལྟར་གླ་ཡོད་ན་སྒོར་མོ་125་ཡིན་ན་ལོ་གཅིག་ལ་125་པར་ཊི་ག་ཚོད་བཏང་དགོས་དང་ག་ཚོད་རེད། ཁོ་ཚོ་ཞེ་པོ་ཅིག་སེམས་ཤུགས་དེ་དེ་ཡོད་ན་མ་རེད་བ་དེ་ཚོ། ཧ་གོ་སོང་། ཨ་ནི་ད་ཁོ་དགོངས་པ་ཞུས་ཚར་ན་གཉིས་པ་ང་རེད་བ། ང་སྐད་བཏང་དགོས་རེད་བ་ཡ། ཨོ་སྐལ་བཟང་མོ་ཁྱེད་རང་waiting list རེད། ཁོ་ཚོ་དགོངས་པ་ཞུས། ཁོ་ཨིན་ལོག་ག་བདམས་ནས་ངས་འདི་བྱས་ནས་ཧི་ཇི་ར་དེ་གཅིག་པ་རེད་ལ། ཁོ་ཚོ་ལ་བློ་ཁོག་ཡོད་མ་རེད། ང་འདྲ་པོ་ཅིག་ཡར་སླེབས་སོང་ན། ངས་ཁོ་ཚོ་འཁྲབ་བཅུག་གི་མ་རེད། ངས་ཧ་གོ་སོང་། ང་ཡིན་ནའི་ངས་དཀོན་མཆོག་ལ་ས་འཁྲབ་བཅུག་གི་མ་རེད། ཡིན་ནའི་ངས་ད་ངས་ད་ལྟ་ང་རང་ཁ་ཅིག་ང་རང་ལབ་དགོས་རེད་བ། གང་ཡིན་མ་རེད། ཁོ་ཚོ་འདི་བྱེད་དགོས། ཁོ་ཚོ་འཁྲབ་ས་རག་གི་མ་རེད། ཁོ་ཚོ་སྒང་སྡིངས་ཆ་མ་འདི་བྱེད་རྒྱུ་ཚང་མ་ང་ཚོ་སྐབས་ལ་ཡིན་ནའི་བྱེད་ད། བྱེད་དུས་ང་ཚོས་རྩ་བ་གཏམ་མེད་པ་བྱེད་བཅུག་གི་ཡོད་མ་རེད། ཏག་ཏག་བཞག་དགོས། ང་ཚོ་གི་ཚང་མ་ལ་སྤྱི་སྙོམས་གཅིག་པ་གཅིག་རྐྱང་དབྱེ་བ་དབྱེ་འབྱེད་མེད་པ། མཚམས་མཚམས་ང་ལས་དགའ་མ་དགའ་ཁ་ཤས་ཅིག་ང་ལས་བཙན་རྒྱག་རྒྱུ་ཁ་ཤས་ཅིག་གདོང་པ་མཐོང་དུས་ང་ལ་ཨི་རི་ཊེཊ་འདུག་རེད་བ། ཡིན་ནའི་ཡང་ང་ལམ་སང་རྒྱལ་བ་རིན་པོ་ཆེ་གི་ད་སྤྱི་ཁང་དུ་ད་སྐུ་འདྲ་འདུག་བ། དེ་སོང་དུས་ཨ་ཙི་ང་འདི་འདྲ་བྱས་ན་འགྲིག་མ་རེད་ད། འདི་ང་རང་སྒེར་གྱི་རེད། ཨ་ཙི་འདི་འདྲ་བྱས་ན་འགྲིག་མ་རེད། དེ་ལས་དུ་ང་གཅིག་པ་གཅིག་རྐྱང་རེད་དོ། ཨེ་འདྲ་རང་སོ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 ་ཨེ་འདྲ་བསམ་བློ་བཏང་མཁན་སྐྱེ་མེད་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ད། ཧ་གོ་སོང་། ལྟ་གི་མེད། གཞས་བཏང་མཁན་སྐད་བཏང་མཁན་ཡིན་ནའི་རེད། ཨོ་ཕ་གི་མ་བཏང་སྐད་མ་བཏང་ཡིན་ཏེ་འདི་འདྲ་ཡོད་རེད་ད། དཀོན་མཆོག་གསུམ་ཡོད་རེད་ད། ང་ཚོ་སྐབས་ལ་ཡོད་རེད། ཐོབ་ཐང་བྱེད་ཀྱི་མེད། དཀོན་མཆོག་ལ། ངས་ཁ་ཚ་མིང་སྟོན་དགོས་བྱུང་ནས་གང་མི་འདུག་ཁ་ཤས་ཅིག་བསྟན་འཛིན་སྒྲོལ་མ་བཏང་མ་རེད་བྱེད་ཀྱི་མ་རེད་ལབ་ན། སྐད་བཏང་ཡིན། དངོས་གནས་བྱས་ན་ང་སྤུ་གུ་གཞས་བཏང་མཁན་ང་ཡི་ཕྲག་དོག་འགྲོ་ལངས་ཅིག་བྱེད་ག་བྱེད་རྩ་བ་ཉིད་བྱེད་ཀྱི་མེད། ཡེ་ཤེས་མཁའ་འགྲོ་ཐེངས་མ་གཉིས་གསུམ་སྐད་བཏང་དགོས་དགོས་ཡོད་ལབ་མཁན་དེ་ང་ཡིན། ཡེ་ཤེས་མཁའ་འགྲོ་ང་ཁ་བྲལ་རིགས་ཁོ་རང་མེད། You know, I'll take the fact. འདི་དོན་ཚན་གཞན་པ་ཅིག་གང་རེད། ཡིན་ནའི་འདི་ཡེ་ཤེས་མཁའ་འགྲོ་གང་ཟག་ཅིག་རེད། ང་གང་ཟག་ཅིག་རེད། ང་ཚོ་སྤྱི་པ་ལ་སུ་ཕན་ཐོགས་ན་མོ་གཞས་འདྲ་བོ་བཏང་ན་མི་དགའ་པོ་བྱེད་ཀྱི་འདུག་འཁྲུག་པོ་འདྲ་བོ་ཆགས་ཀྱི་འདུག་ང་ཚོ་ལ་སྤྱི་པ་ལ་པེ་ཤག་ཅིག་བབས་ས་དངུལ་བབས་ས་ང་སྤྱི་པ་ལ་བཏང་ནས་ངས་འདི་བྱེད་ཀྱི་ཡོད་མ་རེད། འདི་མ་རེད་བ། འོ་དེ་འདྲའི་འདྲ་བོ་བྱས་ད་ད་ལྟ་ཁོ་ཡ་ཟླ་བ་7་8་ཙམ་ཁོ་དགོངས་པ་ཞུས་འགྲོ་དུས་ག་རེ་བྱས་ནས་སྐད་བཏང་གི་ཡོད་མ་རེད་བས། ཁྲིམས་སྒྲིག་གཞི་ནང་ལོགས་ཡོད་རེད་བ། ཨོ་ཕིས་ད་ག་བ་ཡིན་ནའི་ལས་ཀ་བྱེད་མཁན་བྱེད་ན་སྟོང་པ་བཞག་མ་རེད་བ། འདི་ཡ་རྒྱང་གི་རེད་བ། བོད་གཞུང་གི་ཨོ་ཕིས་ཡིན་ནའི་ཡིན། ད་ཟ་ཁང་ཡིན་ནའི་ཡིན། གཅིག་དགོངས་པ་ཞུས་ན་གཅིག་རི་ཊ་ཡར་འགྲོ་སོང་ན་གཅིག་ཡར་སླེབས་ཀྱི་རེད་བ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཀྱིའུ་ནི་ཡ་དེ། ད་ང་ཆགས་དགོས་རེད་བ། འདི་ཕྱིན་རེད་བ། རྒྱུ་མཚན་འདིར་ཁོང་ཚོ་དཀོན་མཆོག་གསུམ་ལ་ས་བདམས་ནས་ཁོང་ཚོ་མ་བི་འཁྲབ་ཡ་རང་མ་རེད་བ། ཡིན་ནའི་ང་ཁ་སང་སྔོན་མ་ང་སྙོབ་སྤྱི་མཐུན་ཚོགས་པའི་སྒང་ལ་ཡང་ངས་སྐད་ཆ་བཤད་དུས་ངས་དྲ་རྒྱ་ནང་ལོགས་ལ་crystal clear ལབ་ཡིན། ད་ང་ཡར་ཆགས་པ་ཅིག་ངས་མཇིང་པ་དེ་མ་གཏུབ་ནས་ངས་འགྲོ་གི་མ་རེད་ཟེར། ང་ད་ལྟ་ཡིན་ནའི་stand དེ་རང་རང་ཡིན་ད། ང་ལ་གཅིག་མ་ཞིག་མེད། ང་ལ་གཉིས་མེད་ད། ད་ལྟ་ཡིན་ནའི་ཁོང་ཚོས་ང་ལ་ཌོ་ལར་10000་སྤྲད་དགོས་ཡར་ཤོག་ཁྱེད་རང་བྱེད་རོགས་བྱེད་ད་ལབ་ནས་ངས་འགྲོ་གི་མ་རེད་ད། ཁོང་ཚོ་ཌོ་ལར་10000་ཚེ་ཕར་ཡོད་ཤོག་ནོར་མལ་ཁོང་ཚོས་སྐད་བཏང་ཡ་ལ་བློ་ཁོག་ཡོད་མ་རེད། འདི་འདྲས་ར་ཧ་གོ་སོང་། ངས་འགྲོ་གི་མ་རེད་ད། ངས་དུས་ནམ་ཡང་ངས་སྐད་བྱས་ནས་ངས་འགྲོ་གི་མ་རེད། ངས་ལབ་སོང་། སྐྱག་པ་གཡོག་ག་ང་འགྲོ་གི་མ་རེད་བ། གཙང་མ་གཙང་རྐྱང་བྱས་ན་ངས་བྱེད་ཀྱི་རེད་བ་ལས་ཀ། སྐྱག་པ་གཡོག་ཚར་རྒྱུ་དེ་ལ་ཡང་ང་གཙང་མ་བཟོ་མཁན་སུས་འགྲོ་གི་རེད། ངས་འགྲོ་གི་མ་རེད། ངས་འདི་ལབ། ཨོ་ཁེ། འོ་འདི་རེད། འདི་མེད་ན་ད་གང་ལྟར་བ་འདི་སྐད་བཏང་དགོས་རེད་བ། ཁྲིམས་སྒྲིག་གཞི་དེ་ག་བ་འཁྱེར་རེད་པས། ད་ཁོང་ཚོ་སྒང་བསྡད་མཁན་དེ་ཁུ་ཤི་རེད་པས། ཨ་ནི་ག་རེ་བྱེད་མ་བྱེད་དེ། ཨ་ནི་སྤྱི་མཐུན་ཚོགས་པ་རྒྱུན་ལས་གཞན་པ་དེ་ཚོར་ག་རེ་བྱེད་འགན་འཁྱེར་གྱི་ཡོད་མ་རེད་ཁྱོད་ཚོ། ཁྱེད་རང་ཚོས་འགན་མ་འཁྱེར་བའི་ཁ་མ་བཏང་པ་རྐྱེན་གྱིས་སྤྱི་ཁང་སྤྱི་པ་ལ་གྱོང་རྒྱག་གི་ཡོད་རེད། ངས་འདི་ལབ་ཀྱི་མ་འཁྱེར་མཁན་དེ་ཚོ་ལ་ངས་ལབ་ཀྱི་ཡོད། ངས་ཁོང་ཚོ་ལ་ག་རེ་བྱེད། འོ་འདི་གཅིག་རེད་རོ། ཨོ་ཁེ། དོན་ཚན་བཞི་པ་དེ་ད་ག་རེ་རེད་ལབ་ན། ད་གཙང་མ་གཙང་རྐྱང་ཡིན་ད། མི་ཁ་ཤས་གཅིག་གཉིས་དགའ་མ་དགའ་ན་ང་ཁྱད་པར་ཆེ། དོན་ཚན་བཞི་པ་དེ་ད་cultural རོ། ད་རིག་གཞུང་འགན་འཛིན། ང་རིག་གཞུང་འགན་འཛིན་ཕྱིན། ང་མི་མང་འབྲེལ་མཐུད་པ་ཕྱིན་ཡིན་རོ། དབྱེ་མེད་དབྱེ་བ་རྩ་བ་ཉིད་ནས་གཉིས་ཆ་ལ་ག་བ་ཅི་ལ་བཏང་བས། ང་རིག་གཞུང་འགན་འཛིན་བྱེད་དུས་ད་གཞས་བཏང་མཁན་ཆ་ཚང་གིས་མགོ་ཚོས་ཀྱི་རེད། ངས་ལས་ཀ་ག་རེ་བྱེད་ཡོད་མེད། འདི་མ་ཡིན་པའི་སྤྱི་མཐུན་ཚོགས་པ་ཚང་མ་ག་ཧ་གོ་གི་རེད། མི་མང་གིས་ག་ལ་གང་འཚམ་མགོ་ཚོས་ཀྱི་རེད། ད་དེ་རིང་ཁ་སང་ང་ལ་ཡ་ག་རེ་ལབ་ཀྱི་འདུག་ལབ་ན། རིག་གཞུང་འགན་འཛིན་རེད་ན། ཨོ་ཁྱེད་རང་སྐབས་ལ་དེ་འདྲས་མེད་པ། ད་ད་ལྟ་ང་ཚོ་གི་བོད་རིགས་སྤྱི་མཐུན་བློ་གསལ་སྐྱེད་ཚལ་གྱི་སློབ་གྲྭ་གི་རྒྱ་ལོ་བཏང་ཡ་དེ་ད་ཁྱེད་རང་ཚོ་གི་སྤྱི་མཐུན་ཚོགས་པའི་རིག་གཞུང་འགན་འཛིན་འཁྱེར་འགྲོ་གི་འདུག་འདི་འདྲས་འགྲོ་ང་ལ་ཡ་ལབ་ཀྱི་འདུག་ར། ངས་དྲང་པོ་བཤད་ཡིན་ར། རིག་གཞུང་འགན་འཛིན་ལབ་ན་ག་རེ་རེད། རིག་གཞུང་འགན་འཛིན་རེད་ལབ་ན་ཆོལ་ཁ་གསུམ་སྤྱི་ཡོངས་དེ་ ཚུར་སྒེར་འཛིན་བྱས་ནས་ཨ་ནི་རིག་གཞུང་སྒང་ལ་ཡ་འདི་བྱེད་ཡ་དེ་རེད་མ་ཤེས། རིག་གཞུང་སྒེར་འཛིན་ཡིན་ལབ་ནས་གང་ཟག་དེ་སྡིངས་ཆ་སྒེར་གཅོད་བྱས་ནས་ཟིན་ནས་རྣམ་དག་མོ་ར་རང་བཏང་། འདི་ག་རེ་འདི་འདི་ད་རྣམ་དག་བཏང་ཚར། ད་དེང་སང་དབྱིན་ཇི་རྒྱག་ལུགས་དེ་རྣམ་དག་ང་ཡིས་ཤེས་ཀྱི་ཡོད། ད་སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡིན། ངས་ཉི་མ་གཅིག་བཏང་དགོས། ངའི་ལའིབ་ལ་ངས་བཏང་ངས་བཞག་འོ་འདི་བར། I swear to God འདི་ཤེས་ཀྱི་ཡོད་ལབ་ནས་ང་ལ་ཁེ་ཕན་ལེན་བསྡད་ན་འགྲིག་རེད། འགྲིག་མ་རེད་བ། རིག་གཞུང་འགན་འཛིན་ལབ་སོང་ན། ང་ཚོ་ག་དུས་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་འདི་ང་ཚོ་སྐད་ཆ་ད་རྣམ་དག་བཏང་ཡ་དེ་དངོས་གནས་ཅིག་ངས་དེ་འདི་ཅིག་སྐད་ཆ་ད་རེས་མཉམ་དུ་ཞོར་དེ་ལ་ཤ་ཡུ་བི་ཨེས་ལ་རྣམ་དག་བཏང་སོང་བ་མོ། བཏང་རྒྱུ་དེ་ཡོད་མ་རེད། ད་ང་ཚོ་ཚོགས་འདུ་ཚོགས་བྱེད་དུས་ང་ཚོ་ཚོགས་འདུ་ནང་ལོགས་ལ་ཡ་གླེང་སློང་བྱུང་རེད། ཨོ་ཡ་དེ་འདྲའི་ཕྱི་ལོགས་ནས་དེ་འདྲའི་ཅིག་གོ་གི་འདུག་ད་ལ་ང་ཚོ་རྒྱུན་ལས་ཅིག་ཡ་ང་ཚོ་རྒྱུན་ལས་ཚོགས་འདུ་ཚོགས་དུས་ད་སང་ཉིན་གནངས་ཉིན་སྐུ་མདུན་གྱི་བརྟན་བཞུགས་བཀྱག་གི་རེད་ལ། སྤྱི་ཟླ་8པའི་ཏ་རིག་ག་དེར་བཀྱག་གི་རེད། ཏ་རིག་23་ར་རེད། བཀྱག་གི་རེད་ལབ་དུས་ང་ཚོ་དེ་སྔོན་ལ་སྐད་ཆ་བྱུང་རེད། ད་དེ་འདྲའི་ཅིག་གོ་ཡ་དེ་ར་ང་ཚོ་ཚོགས་གཙོ་ལ་སྐད་ཆ་དྲིས་རེད། ད་ཚོགས་གཙོ་ནོར་བུ་ལགས་དེ་ཨ་མ་རེད་མ་རེད། དེ་འདྲས་མ་རེད། དེ་ད་ག་བཤད་བཞག་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་ནང་མར་ཕེབས་དུས་ཨ་ནི་སྲིད་དཔང་འབྲི་དུས་བཏང་ཡ་རེད་ལ་ཧ་གོ་སོང་། བཏང་སོང་བ་ཕ་གི་བུ་ལ་ག་འདྲས་བྱས་སོང་། འདི་ཡང་འདིར་ད་ནོར་བུ་ལགས་དང་སྐུ་ངོ་བཀྲ་ཤིས་གཉིས་རང་ད་ང་ཚོར་གང་གོ་བྱས་མ་རེད། ད་འདི་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། སྤྱི་པའི་གི་སྡིངས་ཆ་དེ་ཏག་ཏག་བསྡད་ཀྱི་ཡོད་རེད་མ་རེད་མ་རེད་པས། སོ་སོ་ངོ་ཤེས་པ་སོ་སོ་ཅ་ལག་དང་ས་ཚང་མ་ལ་ཡ་སྡིངས་ཆ་སྤྲད་བསྡད་ཡ་དེ་ཡག་པོ་རེད་པས་མ་རེད་བ། འདི་ལོ་ག་རེ་ཧ་ལས་ཡ་རེད། ཁོང་ཚོས་རྣམ་དག་བཏང་ན་བོད་གཞུང་གི་ཨེགས་རྩིས་པ་ནང་ལོགས་ལ་མི་ཚེ་གང་ཚ་གསོས་ནས་ཡོང་རྒྱུ་ཅིག་རེད། དུང་དུ་གང་ཚ་རྩིས་པ་བོད་གཞུང་གི་རྩིས་པ་གི་རྣམ་དག་མ་ཤེས་ཡ་ག་རེ་ཡོད་རེད། ཚང་མ་ཤེས་ཀྱི་རེད། ནམ་བོད་རྩིས་པ་ཚང་མ་གི་རྣམ་དག་ཤེས་ཀྱི་རེད་བ། Come on man འདི་མ་རེད་བ། ཕྲུ་གུ་གཅིག་ལ་གོ་སྐབས་ཅིག་རག་སོང་ན་སྔོན་མ་ང་ལ་གོ་སྐབས་རག་མྱོང་། ང་ཚོ་ངའི་བུ་མོ་ལ་གོ་སྐབས་རག་མྱོང་། འདི་གོ་སྐབས་དེ་ང་སྤྲད་ནས་ཡང་ཅ་ལག་དང་སློང་རྒྱུ་དེ་འདྲ་མ་རེད་ད། འདི་ཁོ་རང་ཚོ་རང་ད་འདི་སྐབས་དེ་ཚོགས་གཙོ་སུ་རེད་ད། དཀོན་མཆོག་གསུམ། ཚོགས་གཙོ་ནིའུ་ཇར་སི་གི་ང་ཚོ་དེ་ག་རེ། བཀྲ་ཤིས་ལགས་ད་མོ་འདི་རེད་ས། དེ་དུས་ང་ལ་གོ་སྐབས་བཟང་པོ་དེ་བྱུང་རེད། བྱུང་དུས་སྐུ་མདུན་ཐུགས་ཕྲུ་གུ་ཆུང་ཆུང་གི་རྣམ་དག་བཏང་དུས་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ག་འདྲས་གནང་སོང་། མ་འོངས་པ་སོན་རྩ་གཅིག་གིས་སོ་སོའི་རིག་གཞུང་ལ་ཡ་འདི་གས་ཤིག་གི་འདི་མ་ཡིན་པའི་ཨིན་ཌི་ཡ་ལ་ཡ་དོ་སྣང་སྤྲད་ཡ་དེ་སྐུ་མདུན་ཁོང་མ་བཞུགས་ཁྲི་ནས་མར་ཕེབས་ཁ་བཏགས་གཡོག་འདི་འདྲས་བྱས་སོང་། འདི་འདྲའི་འདྲ་པོ་ཅིག་ཕྲུ་གུ་ཞིག་ལ་སྤྲད་སོང་ན་གོ་སྐབས་བཟང་པོ་ག་འདྲས་ཞིག་སླེབས་ཀྱི་རེད་པས། ད་འདི་རྣམ་དག་དེ་སྐྱེ་དམན་དེ་གི་རྣམ་དག་ག་ཚོད་བཏང་སོང་། དེ་སྲིད་སྐྱོང་ལས་ཅིག་ག་ལས་སོང་ན་སུ་སུ་སུ་ཅིག་ང་ཚོ་སྐབས་ལ་ཅིག་ད་ཅི་ཅི་ཅིག་ལ་རེད། རྒྱ་བལ་ལྷ་ཤིང་རྣམ་དག་བཏང་གི་མོ་ར་མོ་ར་བཏང་གི་ད་ང་ཐེངས་མ་གཅིག་འདི་འདྲས་བྱས་སོང་ད་དྲང་པོ་བཤད། She did that for us too. I'm telling you the truth. རྒྱ་བལ་ལྷ་ཤིང་སང་རྒྱ་བལ་ལྷ་ཤིང་རྣམ་དག་གང་ཡིན་ང་ཧ་གོ་མེད། མོ་ར་མོ་ར་བཏང་སོང་། ང་ཚོ་བཏང་ལ་ཡོད་མ་རེད། མོ་ག་རེ་ཅིག་འཁྲབ་ཡ་རེད་དེ་དུས། འདི་འདྲའི་འདྲ་བོ་བྱེད་ཀྱི་འདུག་ཨ་ནི་སྤྱི་མཐུན་ཚོགས་པ་སྒེར་གཅོད་སྒེར་པ་སྒེར་པ་བེད་སྤྱོད་བཏང་ག་རེད་འདུག་ངས་འདི་ལབ་ཀྱི་འདི་གང་ལ་གང་ད་དེ་ཡིན་པ་མ་ཚད། ད་རྒྱ་ལོ་དེ་མོས་ཁྱི་འགྲོ་གི་འདུག It's unbelievable man. ད་ང་ལ་སྤུ་གུ་ཕ་མ་གཅིག་གཉིས་ཅིག་ང་ལ་ལབ་སོང་ཡ། ད་ང་གང་མ་རེད་བ། ང་སྐུ་མཁྱེན་ང་དེ་འདྲ་གང་མ་རེད། བློ་གསལ་སྐྱེད་ཚལ་གྱི་སྤུ་གུ་400, I mean་400ག་ཚོད་རེ་ཞིག་སྤུ་གུ་ཡོད་རེད་ལབ་ཀྱི་འདུག་ཨ། འདི་ཚོ་ལ་བང་རིམ་བྱས་ནས་རྣམ་དག་ཡིན་ནའི་བང་རིམ་བྱས་ནས་ཁོང་ཚོ་ལ་སྤྲད། སྤུ་གུ་ཆུང་ཆུང་ལ་སྤྲད། སྤུ་གུ་ཚོ་ལ་ཡ་རྒྱ་ལོ་དེ་དུས་རྒྱུན་རྟག་ཏུ་ཁོང་ཚོ་བཏང་། ད་དེ་ཐད་གཏོང་ནང་གཟིགས་ཡ། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ནང་ལོགས་ལ་ཆ་ཚང་མ་ཡོད་རེད་ད། ཆ་ཚང་བློ་གསལ་སྐྱེད་ཚལ་སློབ་གྲྭ་གི་རེད་ད། ད་དེའི་ཐོབ་ཐང་འདི་འདྲ་ལེན་ན་ཡག་པོ་རེད་པས། ད་རྒྱུན་ལས་གཞན་པ་ཚོ་ཁ་ག་རེ་བྱས་ནས་བཏང་གི་ཡོད་མ་རེད་པས། ག་རེ་རེད་ཁྱོད་ཚོ། དཀོན་མཆོག་ལ་ཡིན་ད་ཡག་པོ་མ་རེད་ད་དེ་ཚོ། ལབ་དགོས་རེད་མ། རིག་གཞུང་འགན་འཛིན་ལབ་ན་མེད། ཆོལ་ཁ་གསུམ་ཁྲིད་ཐུབ་མཁན་ཅིག་མཉམ་དུ་གཅིག་རིག་གཞུང་ཅན་རྣམ་དག་བཏང་ཚང་མ་ཚུད་ཀྱི་ཡོད་ན་ད། Oh my God. That's not མོ་རང་རང་རྣམ་དག་བཏང་ཚུད་ཀྱི་རིག་གཞུང་འགན་འཛིན་རེད། མོ་རང་རང་ག་རེ་དེ་འདི་བཏང་ནས་ག་རེ་དེ་རྒྱ་ལོ་བཏང་ནས་རིག་གཞུང་འགན་འཛིན་རེད། Come on man. That's not true. That's not nice. Okay. འདི་ཡག་པོ་རྩ་བ་ཉིད་མ་རེད། སྐད་རྒྱག་དགོས་ཀྱི་རེད། སྐབས་19གི་རྒྱུན་ལས་ཡིན་ནའི་ཧ་གོ་དགོས་ཀྱི་རེད། འདི་ཚོ་ཡག་པོ་མ་རེད་ད། རྩ་བ་ཉིད་ནས་ཡག་པོ་མ་རེད། བློ་གསལ་སྐྱེད་ཚལ་སློབ་གྲྭ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་མངའ་འོག་བློ་གསལ་སྐྱེད་ཚལ་སློབ་གྲྭ་རེད་བ། སྤུ་གུ་གི་ཐོབ་ཐང་དེ་ཁོང་ཚོས་འཕྲོག་གི་འདུག་ཁོ་རང་ཚོ་རྒྱུན་ལས་རེད་བ། དཔལ་འབྱོར་འདུ་འགོད་ག་འདྲས་བྱེད་ཀྱི་ཡིན། རིག་གཞུང་གི་འཁྲབ་སྟོན་བྱས་ནས་སྤྱི་པ་ལ་ཕན་ཡག་གི་དཔལ་འབྱོར་འདུ་འགོད་ག་འདྲས་བྱེད་ཀྱི་ཡིན་པས། དངུལ་ཏིས་ཀྱི་བསྲི་ཚགས་བྱས་ནས་སྤྲད་ཀྱི་འདུག་ཁོ་རང་ཚོ་ག་སྤྲི་པ་དང་ཚོ་འཁྲབ་དུས་ཁོང་ཚོ་3000་དང་4་དེ་འདྲ་ཁོང་ཚོ་སྤྲད་ཀྱི་འདུག་ང་ཚོ་སྐབས་ལ་ཡིན་ནའི་སྤྲི་པ་ངས་སྔས་མ་ཡི་ལབ་ཚར་ཡིན། ད་ལྟ་ཡིན་ནའི་སྲིད་སྐྱོང་ཕེབས་དུས་སྒོར་མོ་542ལ་སྒོར་མོ་500རན་རེད་ང་ཚོ་ལ། འདི་འདྲའི་འདྲ་བོ་བྱས་ན་ཨ་ནི་ང་ཚོ་ལ་རིག་གཞུང་འགན་འཛིན་ཡིན་གཅིག་མིན་གཅིག་ཨེགས་སྤྲི་པ་དགོས་ཡ་ཁོ་རང་མི་འདུག་ཨེགས་སྤྲི་པ་is nothing to do with རིག་གཞུང་འགན་འཛིན། ང་ཚོ་གི་སྤྱི་ཁང་དེ་ཨེགས་སྤྲི་པ་ཅིག་སླེབས་ཚར་ན་ཡིན་གཅིག་མིན་གཅིག་རིག་གཞུང་ཁོང་ཚོར་སྐྱེལ་དགོས་རེད། No རིག་གཞུང་དངོས་གནས་དྲང་གནས་ཨེགས་སྤྲི་པ་ད་ཚང་མ་ལབ་ཡ་མེད། མངའ་སྡེ་གཞན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ ལམ་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། སྐྱིད་སྡུག་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།